འོ་ལགས་སོ། ཨ་ནི་ལམ་ཁྱེར་གི་ཚོགས་པ་བོའི་ཚོགས་གཙོས་གཙོས་བྱས་ཨ་ནི་ཚོགས་མི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ང་འདི་ནས་དུས་ཚོད་ཞོགས་ཀས་རེད། དེ་འདི་སྒང་ལ་ད་གཟའ་པ་སངས་གི་ཞོགས་ཀས་འདི་སྒང་ལ་ཨ་ནི་ཚོགས་གཙོ་གི་བཀའ་ཕེབས་པ་ནང་བཞིན། ད་ད་རེས་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ནོ་འདིའི་སྐོར་གི་གནས་ཚུལ་ཅིག་ངོ་སྤྲོད་བྱེད་རོགས་གནང་གསུངས་སོང་། ད་ནང་བཞིན་ཨ་ནི་ད་བཀའ་དེ་དང་ལེན་གྱིས་འདི་ནས་ངའི་ཤེས་ཚོད་གི་མ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཁ་ཡི་གི་ཡིན། ཨ་ནི་དེ་ཚང་མ་ལ་ཕན་པའི་རེ་བ་ཡོད། ད་དེ་རེད། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ། ད་ཚང་མ་མཁྱེན་མཁྱེན་པ་རེད། ད་ཐེངས་མ་གཉིས་ལ་ད་བོད་ལ་བཙན་འཛུལ་བྱས། དྲག་པོའི་སྒང་ནས་བོད་དང་འབྲེལ་བ་བྱུང་ཡ། དྲག་པོའི་སྒང་ནས་བོད་ལ་བཙན་འཛུལ་བྱས་ཡ་དེ་ཐེངས་མ་གཉིས་རེད། ད་དེ་དང་པོ་དེ་1887། ཡང་ན་88། ད་སྔ་གཞུག་དེ་འདྲ་ཅིག་བྱེད་དགོས་རེད། སྲིད་དོན་རྒྱལ་རབས་ལྟར་ན་88རེད། ད་ཡང་གཞན་དག་ཡིག་ཆ་དེ་ཚོ་ན་87། ད་གང་ལྟར་ཀྱང་ད་འདིའི་བར་ནས་དམག་གྲ་སྒྲིག་བྱེད་ཡ་དང་ད་དམག་རྒྱག་ཡ་དང་དེ་ལ་དུས་ཚོད་མང་པོ་ཅིག་ཡོད་ཙང་། ད་གང་ལྟར་ཀྱང་87། 88འདི་ཁྱད་པར་མི་འདུག་དེ་དེ་གི་དུས་ཚོད་དེ་རེད། དེ་ཅིག་ད་གཅིག་དེ་ཆིག་སྟོང་དགུ་བརྒྱ་བཅུ་མེད་བཞི་གི་ལོ་རེད། ད་འདིའི་སྐོར་གི་གནས་ཚུལ་ད་སྤྱིར་བཏང་མང་པོ་གི་མཁྱེན་མཁྱེན་པ་བོ་ཅིག་རེད། ད་ཡིན་ན་ཡང་ངས་དེ་རིང་ངོ་སྤྲོད་བྱེད་ཡ་འདི་དེ་རིང་འདི་དམག་འཁྲུག་འདི་གཉིས་ཀྱི་སྐོར་དེ་དང་འབྲེལ་བ་ཡོད་ཡ་ཅིག་དམག་འཁྲུག་འདི་གཉིས་ཀྱི་ཅིག་འདི་དམག་འཁྲུག་འདི་གཉིས་ཀྱི་གནས་སྟངས་དང་འདི་གཉིས་ཀྱི་དམག་འཁྲུག་གི་སྐོར་འདི་ངོ་སྤྲོད་མི་བྱེད་ཡ་ཅིག་ངས་བཤད་ཡ་དེ། ད་དབྱིན་ཇི་གིས་ག་རེ་བྱས་ནས་བོད་ལ་ད་དམག་གི་དྲག་པོ་བཙན་འཛུལ་བྱེད་དགོས་པ་རེད། འདིའི་རྒྱུ་རྐྱེན། ད་ནང་བཞིན་གནད་དོན་གལ་ཆེ་ཡ་གཅིག་དེ། ད་ཁ་སང་དེ་རིང་རྒྱ་ནག་གཞུང་གིས་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་གི་ལོ་རྒྱུས་ཐེངས་ད་ཐེངས་གཉིས། ལྷག་པར་དུ་ཕྱི་མ་1904གི་ལོ་གི་དམག་འཁྲུག་འདི་ད་ཅིག་ལོ་ངོ་སྤྲོད་བྱེད་དུས་སྒང་ལ། ད་དཔེ་དེ་སྐབས་དེ་དུས་ད་ཚོ་གི་དངོས་ཡོད་གནས་ཚུལ་དང་ལྡོག་ཕྱོགས་རྐྱང་རྐྱང་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཙང་། ང་ཚོ་གི་དེ་ཤེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་ནས། ཨ་ནི་ད་གཙོ་བོ་དེ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན། ག་རེ་བྱས་ནས་བོད་ལ་བཙན་འཛུལ་བྱེད་དགོས་བྱུང་བ་རེད་ཟེར་ཡ་གི་ད་འདིའི་སྐོར་ནས་མར་ངོ་སྤྲོད་ཅིག་བྱེད་ཐུབ་ན་བསམ་གི་ཡོད། དེ་རེད། ད་དེ་གི་ད་ལོ་རྒྱུས་ཉམས་ཞིབ་བྱེད་མཁན། ལྷག་པར་དུ་དེང་རབས་ཀྱི་བོད་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་ད་གཅིག་གྱུར་གྱི་ལྟ་བ་དེ་རེད། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་དགོས་ཡ་འདི་རྒྱུ་རྐྱེན་འདི། ཐེངས་གཉིས་ལ་བོད་ལ་བཙན་འཛུལ་བྱེད་དགོས་ཡ་འདི་རྒྱུ་རྐྱེན་འདི་ཐུག་ས་དེ་ག་བ་ཐུག་རེད་ན། ཨ་ནི་མན་ཇུ་གཞུང་ལ་ཐུག་ཡ་རེད། ད་མན་ཇུ་གཞུང་གི་ཕྱི་ལོ་1876གི་ལོ་ཡན་ཐའེ་ཆིངས་ཡིག་ཟེར་ཡ་དེ་འདྲ། ཡན་ཐའེ་条约ཟེར་ཡ་ཆིངས་ཡིག་དེ་བཞག་ནས། དེའི་གི་སི་ཀོ་གི་དོན་ཚན་ནང་ལོགས་ལ་ཨ་ནི་བོད་དང་འབྲེལ་བ་ཡོད་ཡ་གི་དོན་ཚན་གཅིག་བཞག་ཡོད་རེད། ད་དོན་ཚན་དེའི་ནང་ལོགས་ནས་ལོ་རྗེས་མ་ཨ་ནི་དབྱིན་ཇི་གི་མི་སྣ་ཁ་ཤས་ཅིག་བོད་ལ་བཏང་གི་ཡིན། ཨ་ནི་སི་ཁྲོན་བརྒྱུད་ནས་ཕར་བོད་ལ་བཏང་ནས། ཨ་ནི་ག་རེ་རྒྱ་གར་བར་དུ་ལམ་ཁ་འཚོལ་ཡ་དང་དེ་འདྲ་བྱེད་ཀྱི་ཡིན། དེ་མན་ཇུ་གཞུང་གིས་གོ་སྒྲིག་བྱེད་ཀྱི་ཡིན་ཟེར་དེ་འདྲ་ད་ཁས་བླངས་ས་རེད། ད་ཆིངས་ཡིག་འདིའི་གི་དོན་གི་རྒྱབ་ལྗོངས་ར་དེ་རེད། ཆིངས་ཡིག་འདི་ཆི་ཟིག་འཇོག་དགོས་བཏང་རེད་ཟེར་ན། ཆིངས་ཡིག་འདི་སྐབས་དེར་ད་ཚོ་ཨ་ནི་དབྱིན་ཇི་གི་མི་ཁ་ཤས་ཅིག་ད་ཡུན་ནན་ཞིང་ཆེན་གི་ཕྱོགས་ལ་སོང་ནས། ཨ་ནི་ས་གནས་མི་མང་གི་མདུན། ས་གནས་མི་མང་གི་ཨ་ནི་བསད་བཞག་རེད། བསད་ནས་ཨ་ནི་དེ་འདྲ་གི་དོན་རྐྱེན་ཅིག་བྱུང་དུས་སྒང་ལ། ད་དབྱིན་ཇི་དང་མན་ཇུ་གཉིས་ཀྱིས་ཨ་ནི་ཆིངས་ཡིག་བཞག་ནས་ད་གུན་གསབ་སྤྲད་དགོས་ཡ་དང་། ད་དེའི་གི་སྐོར་དེ་ཆིངས་ཡིག་བཞག་རེད། ད་དེའི་གི་ཟུར་བཀོད་ནང་ལོགས་ལ་ཨ་ནི་དོན་ཚན་ད་བོད་ལ་མན་ཇུ་གཞུང་གིས་བོད་ལ་ད་འདི་དབྱིན་ཇི་འགྲོ་ཡ་དེ་གོ་སྒྲིག་བྱེད་ཀྱི་ཡིན་ཟེར་དེ་ཁས་བླངས་བཞག་རེད། ད་དེ་ཁས་བླངས་བཞག་ནས། ད་དོན་ཚན་ནང་བཀོད་ཡོད་ཙང་། ཨ་ནི་ད་དབྱིན་ཇི་གི་དེ་ད་ག་ནང་བཞིན་ད་འཆར་གཞི་བཀོད་ནས། ད་མར་མི་གཏོང་གི་ཡིན། བོད་ལ་མི་གཏོང་གི་ཡིན་ཟེར་གི་རེད། ད་ཡིན་ན་དབྱིན་ཇི་གཞུང་གིས་བོད་ལ་ཁེ་དེར་ད་ཚོ་ཁྱོན་ནས་ཤེས་གི་ཟིག་ཡོད་མ་རེད། ཆིངས་ཡིག་འདི་འདྲ་ཅིག་བཞག་ཡོད་ཡ་དེ་ཤེས་གི་མ་ཟིག་ཡ་ཅི། ཨ་ནི་ད་ཆིངས་ཡིག་བཞག་ཚར་རེད། དེ་འདི་སྒང་ལ་ད་དབྱིན་ཇི་གི་ལག་བསྟར་བྱེད་དགོས་ཟེར་མར་བསྟན་ཡོང་དགོས་རེད། དེ་འདི་སྒང་ལ་ད་མན་ཇུ་གཞུང་གི་ཁེ་དེར་ད་ཚོ་ཨ་ནི་ད་ཅིག་མན་ཇུ་གཞུང་གིས་ཕར་ད་བོད་དང་ཐད་ཀར་འབྲེལ་བ་ཡོད་ཡ་དེ་བོད་དོན་ཨམ་བན་རེད། བོད་དོན་ཨམ་བན་ལ་ཨ་ནི་བཀའ་ཡིག་བཏང་ཡ་མང་པོ་ཅིག་གི་ནང་ལྟ་ཡོང་དུས་སྒང་ལ་ད། ལོ་9་གི་ནང་ལོགས་ཆིངས་ཡིག་དེ་བཞག་ཚར་ནས་ལོ་9་གི་ནང་ལོགས་ལ་མན་ཇུ་གི་ཐབས་ཤེས་འཐེན་ཡ་དེ་ག་རེ་རེད་ན། ད་བོད་པ་ལ་བོད་གཞུང་ལ་མགོ་སྐོར་བཏང་ནས་ཨ་ནི་དབྱིན་ཇི་དེ་ཚོ་ནང་ཡོང་གི་འཇུག་དགོས་པ་རེད། ད་དབྱིན་ཇི་དེ་ཚོ་དཔེ་དེ་ཡུལ་སྐོར་སྤྲོ་འཆམ་རང་རེད། ཨ་ནི་ཁོ་རང་ཚོ་ལ་དམིགས་ཡུལ་གཅིག་ཡང་ཡོད་པ་མ་རེད། ཨ་ནི་ཁོ་རང་ཚོ་ཡུལ་སྐོར་སྤྲོ་འཆམ་རང་བྱས་ནས་འགྲོ་གི་ཡོད་པ་རེད། དེ་ལ་གནོད་པ་མེད་ཡ། ད་དཔེ་དེ་འདྲ་གི་ཐབས་ཤེས་འཐེན་དགོས་ཟེར་ད་གོང་མ་མ་བཀའ་མ་བཏང་ཡོད། དེ་འདི་ག་ལ་ད་ས་གནས་ཀྱི་བོད་སྡོད་ཨམ་བན་གྱིས་ཕར་ཡང་གོང་མ་ལ་སྙན་ཞུ། ད་གོང་མ་བཀའ་དང་ཟེར་ཡང་སྙན་ཞུ་ཕུལ་རྒྱུ་ཡིག་ཆ་མང་པོ་ཅིག་ཡོད་རེད། ད་དེ་ཚོ་ད་ཡོང་དུས་གང་ལ་དབྱིན་ཇི་ལ་ཆིངས་ཡིག་དེ་བཞག་བོད་ར་ཤི་གི་མ་ཞིག་བོད་ཀྱི་ཐོབ་ཐང་ཟེར་ན་འདྲ་བོད་ཀྱི་ཁེ་ཕན་ཕར་བཙོང་། དེ་ནས་བོད་ལ་དངོས་སུ་དབྱིན་ཇི་གཏོང་ཐུབ་ཀྱི་ཡོད་མ་རེད། ད་མན་ཇུ་དབང་ཆ་ཡོད་མ་རེད། བོད་ཀྱི་ས་མཚམས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཕྱི་རྒྱལ་གྱི་མི་ཁྱོན་ནས་ཡོང་གི་འཇུག་གི་ཡོད་མ་རེད། དེ་འདི་གང་ལ་ད་ལོ་9་གི་ནང་ལོགས་ལ་ད་དཔེ་དེ་མན་ཇུ་གི་ཐབས་ཤེས་འཐེན་ཡ་དེ་ད་ཁོ་རང་ཚོ་རྒྱ་ཡིག་གི་ཚིག་ནང་ན་开拓ཟེར་ཡ་དེ་རེད། ད་开拓ལབ་དུས་གང་ལ་ད་ཅིག་བློ་སྒོ་འབྱེད་ཡ་འདྲ་བོ། ད་ཡིན་རྒྱུ་ཅིག་དོན་དམ་པའི་མགོ་སྐོར་བཏང་ནས་ད་དབྱིན་ཇི་དེ་ཚོ་ནང་ཡོང་གི་འཇུག་དགོས་རེད་ཟེར། དེའི་སྐོར་ད་ཅིག་བསླབ་བྱ་རྒྱག་ཡ་དེ་རེད། ད་དེའི་སྐབས་སུ་ཨ་ནི་གོང་མ་གི་མ་བཀའ་བཏང་ཡ་དང་བོད་སྡོད་ཨམ་བན་གི་ཡ་སྙན་ཞུ་ཕུལ་ཡ་དེ་ཚོ་ཚིག་ནང་ད་དེ་གང་ལ་ད་དཔེ་དེ་ག་རེ་ཟེར་ནས་ད་སོང་ཚིག་ངན་པ་ཞུ་བེད་སྤྱོད་བྱས་ཡོད། ད་བོད་པ་དེ་ཚོ་ཀླ་ཀློ་ཡིན་པ་དང་བོད་པ་དེ་ཚོ་བློ་ཅིག་ག་རེ་བ་བླུན་རྨོངས་ཡིན་པ་དང་ཨ་ནི་དེ་ཚོ་ལ་དཔེ་དེ་བསླབ་བྱ་བྱས་ན་གོ་བ་མེད་པ་ལ་སོགས་པ་ད་མང་པོ་ཅིག་བྱས་ཡོད། དེ་བྱས་ནས་གོ་བ་དེ་འདྲ་གི་ད་གང་ལྟར་ཀྱང་ཐབས་ཤེས་འཐེན་ནས་བོད་ལ་དབྱིན་ཇི་གཏོང་ཡག་གི་ཐབས་ཤེས་འཐེན་རེད། ཐབས་ཤེས་འཐེན་དུས་སྒང་ལ་ད་བོད་གཞུང་གི་ངོས་ནས་ཁྱོན་ནས་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་ལེན་བྱེད་ཀྱི་མེད་དུས་སྒང་ལ་ད་དེ་འདྲ་གི་རྙོག་དྲ་བྱུང་བའི་སྐབས་དེ་ལ་ད་དེ་བྱས་རེད། ད་དབྱིན་ཇི་གི་རྒྱ་ནག་ནས་ཡ་བོད་ལ་འགྲོ་ཡ་དེ་ད་ཅིག་ལག་བསྟར་བྱེད་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་བྱུང་བ། ད་དབྱིན་ཇི་ལ་ཡང་མན་ཇུ་གཞུང་གི་མགོ་སྐོར་ཞུ་བཏང་བ། ད་དཔེ་དེ་ནས་ཁ་ཡོད་ཡ་དང་ད་ཅིག་ང་ཚོ་ཐབས་ཤེས་འཐེན་གི་ཡོད། ཐབས་ཤེས་འཐེན་གི་ཡོད། ཐབས་ཤེས་འཐེན་གི་ཡོད་ཟེར་ཡ་དེ་འདྲ་ད་ཡུན་རིང་བོ་འདྲ་བོ་དེ་འདྲ་བཞག་བཞག་རེད། དེ་འདྲ་གི་གནས་སྟངས་ཅིག་རེད། ད་རྗེས་ནས་ད་1887གི་ལོ་ད། ད་སྐབས་དེ་ད་འདིའི་གི་ལོ་འདིའི་གི་ད་སྔ་རྗེས་དང་དེ་ལ་ད་དབྱིན་ཇི་གི་རྒྱ་གར་ན་ཡོད་ཡ་གི་སྟོབས་ཤུགས་དེ་ད་དཔེ་དེ་ཧི་མ་ལ་ཡ་རི་རྒྱུད་ལ་ཞུ་ད་མ་རྒྱ་སྐྱེད་བྱེད་གི་ཡོད་ཡ་གི་དུས་ཚོད་འདྲ་བོ་ཅིག་འཁེལ་ཡོད་རེད། ཕྱོགས་གཅིག་ནས་འབྲུག་པ་འབྲུག་ལ་ཨ་ནི་ལག་པ་འཆང་ཡ་དང་། ཕྱོགས་གཅིག་ནས་ད་འབྲས་ལྗོངས་ལ་དཔེ་དེ་ད་གནོན་ཤུགས་སྤྲད་ནས་ཤུགས་ཆེན་པོ་ཡར་ཡོང་གི་ཡོད་སྐད་རེད། དེ་འདྲའི་སྒང་ལ་ད། སྐབས་དེར་ད་ཚོ་བོད་གཞུང་ལ་ཨ་ནི་གནས་ཚུལ་འབྱོར་ཡ་དེ་ཨ་ནི་འབྲས་ལྗོངས་གི་ཕྱོགས་ནས་ཨ་ནི་དབྱིན་ཇི་དེ་འདྲ་ད་ཡ་ཅིག་ག་རེ་ཡུལ་སྐོར་སྤྲོ་འཆམ་གི་མིང་ཐོག་ནས་ཡ་ཡོང་ཨ་ནི་ཅིག་འབྲས་ལྗོངས་གི་ས་ཐོག་ཡང་ཨ་ནི་ས་ཐོག་ག་བ་ནས་ད་ཡུལ་སྐོར་སྤྲོ་འཆམ་བྱས་བསྡད་ན་དེ་ནས་ཁང་པ་རྒྱག་ཡ་དང་མགྲོན་ཁང་རྒྱག་ཡ་ལ་སོགས་པ་བྱེད་ཀྱི་འདུག་ཟེར། ཨ་ནི་ཚེ་དེ་དུས་དེ་སྒང་ལ་ད་དཔེ་དེ་བོད་གཞུང་གི་དབྱིན་ཇི་ཡོང་ཡག་གི་ཉེན་ཁ་འདུག་ཟེར་ནས་ཨ་ནི་ད་བོད་གཞུང་གིས་ཡང་ས་མཚམས་ནས་ད་གྲ་སྒྲིག་འདྲ་བོ་བྱས་ནས་ད་ལྟ་ཐར་ལུང་ཟེར་ཡ་ས་ཆ་དེ་ནས་ཨ་ནི་ད་ཅིག་དམག་གི་ད་ཅིག་དགྲ་རྫོང་འདྲ་བོ་བཙུགས་ནས་དེ་འདྲ་གི་གོ་སྒྲིག་བྱས་རེད། ད་གོ་སྒྲིག་བྱས་དུས་སྒང་ལ་ཨ་ནི་རྗེས་ནས་དབྱིན་ཇི་གི་དེ་ཤེས་དུས་སྒང་ལ་ད་དཔེ་དེ་དབྱིན་ཇི་ལ་གོ་སྐབས་ད་ཁ་གཡར་ས་གི་གོ་སྐབས་འདྲ་བོ་ཡག་པོ་བྱུང་བ་རེད། ད་དཔེ་དེ་ད་ལྟ་གི་ཐར་ལུང་ཟེར་ཡག་གི་ས་ཆ་དེ་ཨ་ནི་འབྲས་ལྗོངས་གི་ས་ཆ་ཡིན་པ་དང་ལ་སོགས་པ་ད་རྙོག་དྲ་བཟོས་ནས་ད་དམག་འཁྲུག་དེ་བྱུང་དགོས་ཡག་གི་རྒྱུ་མཚན་དེ་དེ་འདྲ་འདྲ་བོ་བྱུང་བ་རེད། ད་ཡིན་ན་འདིའི་གི་རྒྱུ་མཚན་འདིའི་གི་ཁུངས་དེ་ག་བ་ཐུག་ན་མན་ཇུ་གཞུང་གི་ཨ་ནི་ད་གི་ཆིངས་ཡིག་ཡན་ཐའེ་ཆིངས་ཡིག་གི་ནང་ནས་ཨ་ནི་ད་བོད་པ་བཙོང་བཞག་རེད། བོད་པ་ཁེ་ཕན་བོད་ལ་ཤིག་མ་ཞིག་བཙོང་བཞག་ད་ཡིན་ན་ཡང་བོད་གཞུང་གིས་རྩ་བ་ཉིད་ནས་དེ་ཁས་ལེན་བྱེད་གི་ཡོད་མ་རེད། ད་ཁས་ལེན་བྱེད་གི་མེད་དུས་སྒང་ལ། ད་མན་ཇུ་ཡིས་དོན་དམ་པའི་བོད་ལ་ཤུགས་རྐྱེན་ཐེབས་ཀྱི་མེད་ཡ་དང་མན་ཇུ་ལ་ཅིག་བོད་ཀྱི་བདག་དབང་ལ་སོགས་པ་གཅིག་ཡང་མེད་པ་དེ་ད་རིམ་བཞིན་དབྱིན་ཇི་གི་ལོ་འདི་འདྲ་མང་པོ་ཅིག་ནང་ལ་ད་ཤེས་ཚར་རེད། ཤེས་ཚར་ཡིན་དུས་སྒང་ལ་ད་དབྱིན་ཇི་གིས་ཅིག་མན་ཇུ་གི་ཕྱོགས་ནས་ཡར་ཡོང་ཡ་གི་ཐབས་ཤེས་དེ་མ་འཐེན་ཅིག་ད་ཕལ་ཆེར་ཅིག་འབྲས་ལྗོངས་ཀྱི་ཕྱོགས་ནས་ཕར་བོད་ལ་འགྲོ་ཡ་དང་ཅིག་བོད་ཀྱི་ཕྱོགས་ལ་ད་ཅིག་ཤུགས་རྐྱེན་བཟོ་ཡ་གི་ཐབས་ཤེས་དེ་འཐེན། དེ་འདི་སྒང་ལ། ད་སྐབས་དེར་ད་ཚོ། ད་ཕྱོགས་སོ་སོ་གི་ལངས་ཕྱོགས་ཟེར་ན་འདྲ། 1887གི་སྐབས་སུ་ད་ཕྱོགས་སོ་སོ་གི་ལངས་ཕྱོགས་འདྲ་བོ་ཆི་མོ་ཟིག་རེད་ན། ད་དཔེར་ན་བོད་གཞུང་ལྟ་བུ་མཚོན་ན། ད་ལྟ་གི་བོད་གཞུང་གི་ཨ་ནི་དགྲ་རྫོང་འཛུགས་ས་གི་ས་ཆ་ཐར་ལུང་ཟེར་ཡ་དེ་ད་བོད་པ་རང་གི་ས་ཐོག་ཡིན་པ། དེ་མ་ཟད་བོད་གཞུང་གི་ལངས་ཕྱོགས་གསལ་བོ་ག་རེ་རེད་ཟེར་ན། ཨ་ནི་འབྲས་ལྗོངས་དེ་བོད་ཀྱི་མངའ་ཁོངས་ཡིན་ཟེར་ལངས་ཕྱོགས་དེ་རེད། ད་དབྱིན་ཇི་གི་སྐབས་དེར་ད་ཚོ་གི་ད་ཅིག་ཁོ་ཚོ་གི་བཤད་སྟངས་འདྲ་བོ་ཅིག་རེད་ན། ཁོ་ཚོ་གི་བཤད་ཡ་ལ་ད་ལྟ་གི་བོད་གཞུང་གི་དགྲ་རྫོང་བཙུགས་ས་གི་ཐར་ལུང་ཟེར་ཡ་གི་ས་ཆ་དེ་འབྲས་ལྗོངས་གི་མངའ་ཁོངས་ཡིན། དེ་བཞིན་འབྲས་ལྗོངས་དེ་ཨ་ནི་དབྱིན་ཇི་གི་ད་སྲུང་སྐྱོབ་རྒྱལ་ཁབ་ཟེར་ཡ་དེ་ཡིན་ཟེར། ད་འདི་མི་སེར་སྤེལ་ཡུལ་གི་འགྲོ་སྟངས་ཅིག་རེད། ཁོ་རང་ཚོ་རིམ་པ་བྱས་ནས་ཨ་ནི་དེ་འདྲ། ད་ཅིག་སྲུང་སྐྱོབ་རྒྱལ་ཁབ་ཟེར་ནས་ཨ་ནི་དབང་སྒྱུར་བྱས། ད་སྐབས་དེར་ད་ཚོ་གཅིག་གི་གནས་སྟངས་ལ་བརྟེན་ནས་དེ་རེད། འབྲས་ལྗོངས་ལ་དཀའ་ངལ་ཞེ་པོ་འཕྲད། འབྲས་ལྗོངས་ད་ས་སྤྱོད། བོད་གཞུང་གི་ཡིག་ཆ་ནང་ནས་འབྲས་ལྗོངས་རྒྱལ་པོ་བཤད་གི་མ་རེད། འབྲས་ལྗོངས་ས་སྤྱོད། སྡེ་དགེ་ས་སྤྱོད་ཟེར། ས་སྤྱོད་ཟེར་དེ་བེད་སྤྱོད་བྱེད་གི་རེད། དེ་གི་ལ་ད་འབྲས་ལྗོངས་གི་ས་སྤྱོད་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད། ད་དབྱིན་ཇི་གི་མགྲོན་ཞིག་འཕྲད་ནས་ད་དབང་ཆ་ཕལ་ཆེར་ཅིག་ཤོར་འགྲོ་གི་ཡོད་ཡ་གི་གནས་སྟངས་དེ་འདྲ་རེད། དཀའ་ངལ་མང་པོ་ཅིག་འཕྲད་རེད། དེ་འདྲ། ད་སྐབས་དེར་ད་ཚོ་མན་ཇུ་གི་ལངས་ཕྱོགས་ག་རེ་ཡིན་ན། མན་ཇུ་གི་དཔེ་དེ་ལངས་ཕྱོགས་དེ་དབྱིན་ཇི་དང་གཅིག་པ་རེད། ཨ་ནི་དབྱིན་ཇི་གི་ཕྱོགས་རེད། ད་གང་ལྟར་ཀྱང་ག་རེ་ལངས་ཕྱོགས་ཅིག་ཟེར་རེད་ན། བོད་པ་གི་བཤད་ཡ་དེ་ལ་གནས་ལུགས་མེད་པ་དང་། དེ་མ་ཚད་ད་མན་ཇུ་གཞུང་གི་བཀའ་བཏང་ནས་དེ་དང་པོ་དོ་ཨམ་བན་ལ་དཔེ་དེ་བོད་པ་གི་ད་ལྟ་གི་ད་དམག་གྲ་སྒྲིག་བྱེད་ས་ཟེར་ན་འདྲ། ད་ལྟ་གི་དགྲ་རྫོང་བཙུགས་ས་དང་། དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་པ་རེད་ཟེར་ཏེ་བཀའ་ཡང་སེ་ཡང་སེ་གནང་དགོས་རེད། ད་ཡིན་ན་ཡང་མན་ཇུ་གཞུང་གི་དེ་འདྲ་བཀའ་གནང་ནས་ད་བོད་གཞུང་གི་ལས་སྟངས་དེ་ཚོ་ཚང་མ་དཔེ་དེ་ནོར་བསྡད་ཡོད་ཡ་དེ་ངོས་འཛིན་བྱེད་དགོས་རེད། ད་ཡིན་ན་ཡང་སྐབས་དེར་ད་ཚོ་པོ་དོ་ཨམ་བན། ཝུན་ཧྲུའུ་ཟེར་ཡ་ཅིག་ཡོད་རེད། ད་ཁོ་ལྟ་བུ་མཚོན་ན་མི་ཅིག་སྐབས་དེར་ད་ཚོ་བོད་གཞུང་གི་ཕྱོགས་བྱས་ནས་ཨ་ནི་རབ་དང་རིམ་པ་བྱས་ནས། ད་མན་ཇུ་གཞུང་ལ་ཡི་གེ་བཏང་ནས་སྙན་ཞུ་ཕུལ་ནས་ཅིག་བྱེད་དགོས་རེད་ན། བོད་གཞུང་གི་ལངས་ཕྱོགས་དེ་འགྲིག་ཡོད་པ། ཨ་ནི་བོད་གཞུང་གི་ལངས་ཕྱོགས་དེ་འགྲིག་པ་མ་ཟད་ཡིག་ཆ་གི་དཔེ་དེ་ཁུངས་ལྡན་ཡིན་པ་ལ་སོགས་པ་ཡིག་ཆ་གི་ར་སྤྲོད་བྱས་ནས་ད་ཡར་སྙན་ཞུ་ཕུལ་ཡོད་རེད། དེ་འདྲ་སྙན་ཞུ་ཕུལ་དུས་སྒང་ལ་ད་མན་ཇུ་གཞུང་གིས་སྐབས་དེར་ད་ཚོ་ལངས་ཕྱོགས་དེ་ཨ་ནི་དབྱིན་ཇི་གི་ཕྱོགས་ཁོ་རེད། དབྱིན་ཇི་དང་གཅིག་འདྲེས་ལག་འབྲེལ་བྱས་ཡོད་རེད། དེ་འདི་སྒང་ལ་ད་པོ་དོ་ཨམ་བན་གྱི་དེ་འདྲ་སྙན་ཞུ་ཡང་སེ་ཡང་སེ་བོད་ལ་བདེན་པ་ཡོད་ཡ་དང་བོད་ཀྱི་ལངས་ཕྱོགས་དེ་ཅིག་ཚད་ལྡན་ཡིན་ཡ་དེ་བཤད་ཡོང་དུས་སྒང་ལ་ད་མན་ཇུ་གོང་མ་དང་མན་ཇུ་གཞུང་གི་ད་འདོད་པ་དང་མཐུན་དགོས་པ་མ་རེད། ལྟ་བ་དང་མཐུན་དགོས་པ་མ་རེད། བྱས་ཙང་ད་པོ་དོ་ཨམ་ཝུན་ཧྲུའུ་ཟེར་ཡ་དེ་དཔེ་དེ་གནས་དབྱུང་བཏང་བཞག་རེད། དེ་འདྲ་གནས་སྟངས་ཅིག་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་དེ་འདྲ་གི་གནས་སྟངས་འོག་ནས་ད་ཅིག་དབྱིན་ཇི་གི་བཙན་འཛུལ་ཅིག་དབྱིན་ཇི་གི་ད་དམག་རྒྱག་ཡ་དེ་རེད། དབྱིན་ཇི་གི་དམག་རྒྱག་ནས་ད་དམག་རྒྱག་ཡ་ལ་ཁ་ནས་ད་ང་ཚོ་གནས་སྟངས་དེ་ད་གསལ་བོ་རེད། བོད་གཞུང་གི་དམག་མི་གི་ཆ་རྐྱེན་དང་། ད་ཅིག་ཕྱོགས་གང་ཐད་ནས་དབྱིན་ཇི་ཁ་གཏད་གཅོག་ཐུབ་ཡ་ད་རྩ་བ་ཉིད་ནས་ཡོད་པ་མ་རེད། དེ་འདི་སྒང་ལ་ད་སྐབས་དེ་ད་ཚོ་ཨ་ནི་ད་ས་མཚམས་ནས་ཕམ་ཁ་ཆེན་པོ་བྱུང་བ་རེད། ད་ཕམ་ཁ་བྱུང་ནས་ཨ་ནི་དམག་ཕམ་པ་དེའི་སྐོར་ད་སྲིད་དོན་རྒྱལ་རབས་ནང་ན་ཨ་ནི་གུང་ཞྭ་སྒབ་པ་གི་དེབ་ནང་ལོགས་ན་དཔེ་དེ་གནས་ཚུལ་ངོ་སྤྲོད་ཆུང་ཆུང་ཅིག་ཡོད་རེད། ད་དེ་འདྲ་ཞིབ་ཚགས་པོ་ད་དེ་འདྲ་བཀོད་ཡོད་མ་རེད། བཀོད་ཡོད་མ་རེད། ད་གང་ལྟར་ཀྱང་དམག་ཕམ་ཡ་དེ་1888གི་ཟླ་བ་3པའི་ཚེས་21གི་ཉིན་ད་དམག་རྒྱག་ནས་ཨ་ནི་ད་ཞེ་དྲག་རྒྱག་ཡོད་མ་རེད། དབྱིན་ཇི་གི་ག་རེ་ཟེར་དགོས་རེད། གོ་མཚོན་ད་དེང་རབས་ཅན་རེད། དམག་མི་དེང་རབས་ཅན་གྱི་དམག་མི་རེད། ཨ་ནི་ཁོ་ཚོས་རྒྱག་ནས་བོད་གཞུང་གི་སྐབས་དེར་ད་ཚོ་དེ་ལ་ད་ཅིག་མེ་སྒྱོགས་འདྲ་བོ་གཉིས་འདྲ་བོ་ཅིག་གྲ་སྒྲིག་བྱས་ཡོད་རེད་དེ། ཕལ་ཆེར་ཅིག་ནུས་པ་འདྲ་བོ་མ་ཐོན་ནས་དཔེ་དེ་རྩ་མེད་བཟོས་ནས་ཨ་ནི་གཏོར་བཞག་རེད། དེ་འདི་སྒང་ལ་ད་དམག་དེ་ཕམ་སོང་ནོ་དེ་ལ་ཨ་ནི་གུང་ཞྭ་སྒབ་པ་གི་ད་ལྟ་གི་སྲིད་དོན་རྒྱལ་རབས་ནང་ལོགས་ན་ཨ་ནི་སྐབས་དེར་ད་ཚོ་ལྷ་ས་གི་དམངས་ཁྲོད་གི་དམངས་གཞས་ཅིག་བཀོད་ཡོད་རེད། ད་སྐབས་དེར་ད་ཚོ་གི་དམག་མི་དམག་ཤོར་ཚད་གི་གནས་སྟངས་དེ་རེད། དེའི་ནང་ལོགས་ལ་ལྷ་ལུང་ལོག་ནས་ཕེབས་བྱུང་། སེ་སི་སྐྱིད་ནས་ཕེབས་བྱུང་། ཚེ་གང་བརྒྱུད་པའི་དགྲ་རྫོང་། ཞག་གང་གཅིག་ལ་གཏོར་སོང་། ང་ཕོ་ངར་ཁ་ནང་གི་ཟུར་ཁང་ཟུར་ནས་ཐལ་སོང་། སྤྱང་ཅན་སྤྱང་རིང་བྲག་ནས་སག་པ་ཤ་ལས་འཇོག་སོང་ཟེར་དེ་རེད། ད་ལྟ་གི་སེ་སི་ཟེར་ཡ་དེ་མེ་སྒྱོགས་ཀྱི་མྱིང་ཡིན་ཟེར་གི་འདུག་དེ་རེད། སག་པ་ཤ་ལས་འཇོག་སོང་ཟེར། སག་པ་ཟེར་གི་ནོ་ཤ་རྟ་གི་རྟ་སག་པ་ཞིག་ལ་ཞོན་ནས་ཟེར། ད་དེ་འདྲ་ཞིག་རྟ་མགྱོགས་པོ་ཡིན་པ་དེ་བཤད་ཡ་རེད་ཟེར། ད་གང་ལྟར་ཀྱང་ད་འདི་དམག་ཕམ་སོང་ནོ་དེ་ལ་ཨ་ནི་ད་ལྷ་ས་གི་དམངས་གཞས་ནང་ནས་ཨ་ནི་ད་སྐབས་དེར་ད་ཚོ་གི་བོད་གཞུང་གི་དཔོན་རིགས་དེ་ཚོ་ཨ་ནི་བྲོས་སོང་ཡ་དང་ཕམ་སོང་ཡ་དེའི་སྐོར་གྱི་ད་དམངས་ཁྲོད་ཀྱི་གཞས་དེ་འདྲ་ཡང་ཡོད་ནོ་ཨ་ནི་སྲིད་དོན་རྒྱལ་རབས་ནང་བཀོད་ཡོད་རེད། ད་གང་ལྟར་ཀྱང་དམག་དེ་ཕམ་སོང་། ད་དེ་ཕམ་སོང་རེད། སོང་བ་དེ་ངས་ གནས་ཚུལ་དེ་རེད། ད་ཡིན་ན་ཡང་ད་ང་ཚོ་གི་ལྟ་ས་དང་འབབ་ས་དེ་ད་སྐབས་དེ་ད་ཚོ་དམག་འཁྲུག་དང་པོའི་སྐབས་སུ་ཨ་ནི་མན་ཇུ་གཞུང་གིས་དཔེ་དེ་དང་པོ་དེ་དབྱིན་ཇི་ལ་རྒྱབ་སྐྱོར་བྱས་ཡོད་རེད། དཔེ་དང་པོ་ནས་དབྱིན་ཇི་ལ་རྒྱབ་སྐྱོར་ཁོང་གིས་ཁས་བླངས་བཞག་པ་རེད་བ། དེ་འདི་སྒང་ལ་དབྱིན་ཇི་ལ་རྒྱབ་སྐྱོར་བྱས་ནས་ད་དཔེ་དེ་བོད་གཞུང་ལ་ཐབས་ཤེས་འཐེན་ནས། དབང་ཆ་ནི་ཡོད་བ་མ་རེད། དམག་གི་སྟོབས་ཤུགས་ནི་མན་ཇུ་ལ་ཡོད་བ་མ་རེད། དེ་འདི་སྒང་ལ་ད་དཔེ་དེ་བྱས་ནས་ད་ཐབས་གཡོ་སྒྱུ་མང་པོ་སྒང་ནས་ད་ཁ་ཆ་འདྲ་མི་འདྲ་གི་འགྲེལ་བཤད་བརྒྱབ་ནས་བོད་གཞུང་ལ་འགྲེལ་བཤད་བརྒྱབ་ནས་ད་དབྱིན་ཇི་དཔེ་དེ་དབྱིན་ཇི་ནང་ལ་གཏོང་དགོས་ཡ་དང་དབྱིན་ཇི་ཡིན་དགོས་ཀྱི་དགོས་ཡ་དེ་མང་པོ་བཤད་འདུག་དེ་འདི་སྒང་ལ་ད་དེ་བོད་གཞུང་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱས་མི་འདུག་དེ་འདི་སྒང་ལ་ད་ཅིག་ས་གནས་བོད་སྡོད་ཨམ་བན་དང་མན་ཇུ་གོང་མ་གཉིས་ཀྱི་བར་དུ་ལ་ཡིག་འབྲེལ་བྱུང་ཚུལ་དེ་ཚོ་ནང་ལྟ་ཡོང་དུས་སྒང་ལ་ད་དཔེ་དེ་ཧང་སང་ཡ་དེ་འདྲ་གི་སྐད་ཆ་བྱས་ཡོད་རེད། ད་ཡིན་ན་ཡང་མན་ཇུ་གོང་མ་གི་བཀའ་ཕེབས་རྒྱུ་དེ་ཚོ་ཡང་ག་ལ་ཡོང་ནས་ག་རེ་ཟེར། ལྷ་ས་ཐོན་དུས་སྒང་ལ་ཨ་ནི་བོད་སྡོད་ཨམ་བན་གི་བོད་ཡིག་ནང་བསྒྱུར་རེད། ཨ་ནི་བོད་གཞུང་ལ་སྤྲད་དགོས་མ་གཏོགས་རྒྱ་ཡིག་དེ་ཐད་ཀར་བཏང་དགོས་པ་མ་རེད། དེ་འདི་སྒང་ལ་ད་དངོས་གནས་གོང་མ་གི་བཤད་རྒྱུ་དེ་ཚོ་བོད་གཞུང་གིས་ཤེས་ཀྱི་ཡོད་མེད་ཡང་དོན་དག་ལོགས་པ་ཅིག་རེད། ད་ག་ནང་བཞིན་ད་བོད་གཞུང་དེ་བོད་སྡོད་ཨམ་བན་གྱིས་ཡར་སྙན་ཞུ་ཕུལ་དུས་སྒང་ལ་བོད་གཞུང་གིས་ཅིག་ཤེས་སོང་ཤེས་སོང་བའི་དེའི་སྐོར་བཤད་རྒྱུ་དེ་ཚོ་ཡང་བདེན་པ་ཡིན་མིན་ཡང་དོགས་པ་ཡོད་ཡ་དེ་འདྲ་རེད། ད་གང་ལྟར་ཀྱང་ད་དེའི་སྐབས་དེ་རུ་ད་ཚོ་གི་དམག་འཁྲུག་དང་པོའི་སྐབས་སུ་ད་ང་ཚོ་ཤེས་དགོས་ཡ་དེ་ཨ་ནི་མན་ཇུ་དཔེ་དེ་དབྱིན་ཇི་གི་ཕྱོགས་བྱས་ནས་ཨ་ནི་དཔེ་དེ་བོད་གཞུང་གི་ཁོ་རང་ཚོའི་འདོད་པ་མ་བསྐངས་ཙང་ད་སྐྱོན་བརྗོད་བྱས་ནས་དཔེ་དེ་ཚིག་དེ་འདྲ་སྡུག་ཅག་ཞེ་པོ་བེད་སྤྱོད་རེད། བླ་རྒན་ཟེར་ཡ་དེ་འདྲ་གི་ཚིག་ད་དེ་ཚོ་དཔེ་དེ་བླུན་རྨོངས་ཡིན་པ། དེ་ཚོ་ལ་གོ་བ་མེད་པ། དེ་ཚོ་ལ་དཔེ་དེ་ཀླད་པ་མཁྲེགས་པོ་ཡིན་ནས་བཅོས་རྒྱུ་མེད་པ་ལ་སོགས་པ་ཚིག་མང་པོ་ཅིག་བེད་སྤྱོད་བྱས། ད་ཁོ་ཚོའི་ནང་ཁུལ་ནས་སྐད་ཆ་བཤད་ཡོད་རེད། ད་ཡིན་ན་ཡང་ཁོ་རང་ཚོ་གི་ཚིག་དེ་ཤ་ཇག་བོད་གཞུང་ལ་བོད་སྡོད་ཨམ་བན་གྱིས་བཤད་ཐུབ་ཡ་དེ་འདྲ་གི་བློ་ཁོག་ཡོད་མ་རེད། བོད་སྡོད་ཨམ་བན་ན་དབང་ཆ་ཡོད་མ་རེད། ལྷ་ས་ནས་དབང་ཆ་མེད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་ཁོ་རང་ཚོ་ནང་ཁུལ་ནས་མན་ཇུ་གཞུང་གི་ནང་ཁུལ་ནས་སྐད་ཆ་བཤད་རྒྱུ་དེ་ད་དཔེ་དེ་གསལ་བོ་རེད། མན་ཇུ་གཞུང་ཨ་ནི་དབྱིན་ཇི་གི་རྒྱབ་རྩ་བྱས་ནས་ཨ་ནི་བསྡད་ཡོད་ཡ་དེ་གསལ་བོ་རེད། དཔེར་ན་དེ་ཡིན་པ་མ་ཚད་དམག་ཕམ་ནས་དམག་འཁྲུག་ཐེངས་དང་པོ་ཕམ་པའི་རྗེས་ལ་ཨ་ནི་ལམ་སང་ཡང་རྒྱ་ནག་དང་དབྱིན་ཇི་ད་མན་ཇུ་དང་དབྱིན་ཇི་བར་ཡང་བསྐྱར་བོད་དང་རྒྱ་གར་ཁུལ་གྱི་ཆིངས་ཡིག་བཞག་ཨ་ནི་ཆིངས་ཡིག་བཞག་ཨ་ནི་དེའི་བོད་ལ་ཞུགས་མ་བཅུག་ཅིག་དེའི་རྗེས་ནས་ཨ་ནི་ཆིངས་ཡིག་དེའི་གི་ཡང་རྒྱུན་མཐུད་དེའི་གི་ཁ་སྣོན་གི་ཆིངས་ཡིག་དེ་འདྲ་བཞག་ཡོད་རེད། ད་ཆིངས་ཡིག་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ། ད་རྩ་བ་ཉིད་ཅིག་མན་ཇུ་གཞུང་གི་ལས་སྟངས་དེ་ད་དེ་རེད། དཔེར་ན་1890ཐམ་པ་ལོ་འགོ་དེ་ལ་ཨ་ནི་ཡང་བོད་སྡོད་ཨམ་བན་དང་རྒྱ་གར་གི་དབྱིན་ཇི་སྤྱི་ཁྱབ་གཉིས་ཁོ་རང་ཚོ་གི་ཆིངས་ཡིག་བཞག་ཁོ་ཚོའི་ཆིངས་ཡིག་གི་དོན་དག་དེ་རྒྱ་གར་དང་བོད་གི་སྐོར་ལ་རེད། ད་དེ་འདྲའི་སྒང་ལ་ད་ཆིངས་ཡིག་དེའི་གི་བརྗོད་བྱ་ནང་ལྟ་ཡོང་དུས་སྒང་ལ་ད་དཔེ་དེ་མན་ཇུ་གཞུང་གི་ཨ་ནི་དབྱིན་ཇི་གི་ག་རེ་བཤད་ཡ་ནི་ཚང་མ་ཡོངས་སུ་ཁས་བླངས་འདུག་ད་ཁས་བླངས་ཡ་གི་བོད་ལ་དཔེ་དེ་ཐད་ཀར་དུ་འབྲེལ་བ་ཆགས་ཡ་དང་བོད་ལ་གནོད་པ་བྱེད་ཡ་དེ་ག་རེ་ཁས་བླངས་ཡ་ན། ད་འབྲས་ལྗོངས་དེ་ཨ་ནི་བོད་གི་ཁྱབ་ཁོངས་ནས་གཏུབ་བྱ་ཡ་དེ་ཨ་ནི་དབྱིན་ཇི་གི་སྲུང་སྐྱོབ་རྒྱལ་ཁབ་ཡིན་པ་དེ་ཁས་བླངས། ཨ་ནི་ད་ལྟ་ཐུ་ལུང་ཟེར་ཡ་གི་ས་ཆ་དེ་དབྱིན་ཇི་གི་བཤད་ཡ་ནང་བཞིན་དེ་དཔེ་དེ་འབྲས་ལྗོངས་གི་ས་ཆ་ཡིན་པ་དང་བོད་གི་ས་ཆ་མིན་པ་དེ་དཔེ་དེ་ལངས་ཕྱོགས་དེ་ཁས་བླངས། ད་དེའི་དཔེ་དེ་ད་བོད་ར་ཞུགས་ཆིངས་ཡིག་འདི་ལྟ་བུ་མཚོན་ན་བོད་ར་ཞུགས་མ་བཅུག་ཨ་ནི་ཁོ་རང་ཚོ་གི་ད་སུ་ལྐོག་ནས་ཆིངས་ཡིག་དེ་བཞག་རེད། དེ་བཞག་ནས་ཨ་ནི་ད་དོན་དམ་པའི་འབྲས་ལྗོངས་དེ་ནས་ད་དེ་ནས་ཅིག་ཡོངས་གྲགས་ཀྱི་ཅིག་མན་ཇུ་དང་དབྱིན་ཇི་གི་བར་ཆིངས་ཡིག་ནང་ནས་ཨ་ནི་ད་ཆིངས་ཡིག་བཞག་དུས་སྒང་ལ། མན་ཇུ་གཞུང་གིས་ཁས་ལེན་བྱས་བཞག་རེད། ད་གང་ལྟར་ཀྱང་རྡོག་རྡོག་བྱས་ན་ཨ་ནི་འདི་ནས་བཟུང་སྟེ་ད་འབྲས་ལྗོངས་དཔེ་དེ་དབྱིན་ཇི་གི་ཁྱབ་ཁོངས་རྒྱ་གར་ན་ཡོད་པའི་དབྱིན་ཇི་གི་སྟོབས་ཤུགས་ཀྱི་མངའ་འོག་ཁྱབ་སོང་། ད་དེ་ནས་སྲིད་དོན་རྒྱལ་རབས་ནང་ལྟ་ན་བལྟས་ན་གསལ་བོ་རེད། དེའི་སྐབས་སུ་ད་སྤྱིར་བཏང་འབྲས་ལྗོངས་ཀྱི་ས་སྐྱོང་མཐུ་སྟོབས་རྣམ་རྒྱལ་ཟེར། ཁོ་རང་ལ་ལྟ་ན་དཀའ་ངལ་མང་པོ་ཅིག་འཕྲད། དཔེ་རེད། ཁོ་རང་ཅིག་ས་ཐེངས་མང་པོ་ལ་ཡར་མར་འཁྱམས་ཡར་མར་བྲོས་བྱོལ་དུ་འགྲོ་དགོས་ཡ་དང་། ཨ་ནི་རྗེས་ནས་དཔེ་དེ་ད་བཙོན་མ་འདྲ་བོ་དེ་འདྲ་ཅིག་དབང་ཆ་ཚང་མ་ཕན་ཚུན་བླངས་བྱས་ཡ་དེ་འདྲ་རེད། དེ་ད་ཆིངས་ཡིག་འདིའི་ནང་གི་ད་ཅིག་མན་ཇུ་གི་བོད་གཙང་བྱ་ཡ་གི་གནད་དོན་གཅིག་རེད། ད་དེའི་རྗེས་ནས་1893གི་ལོ་ཡང་བསྐྱར་ད་མན་ཇུ་དང་དབྱིན་ཇི་གཉིས་ཀྱིས་ཡང་བོད་དང་ རྒྱ་གར་གི་སྐོར་གི་ཆིངས་ཡིག་འཕྲོ་མཐུད་ཟེར་ཡ་དེ་མར་བཞག་རེད། ད་ཆིངས་ཡིག་དེ་བཞག་དུས་སྒང་ལ་ད་ཡང་མན་ཇུ་གིས་དཔེ་དེ་བོད་ཀྱི་ཁེ་ཕན་མང་པོ་ཅིག་བཙོངས་བཞག་རེད། ད་དཔེར་ན་གྲོ་མོ་ནས་ཨ་ནི་ཚོང་ར་འཛུགས་དགོས་ཡ། ཨ་ནི་ཚོང་ར་འཛུགས་དགོས་ཡ་མ་ཟད་དབྱིན་ཇི་གི་ད་མི་སྣ་དེ་ཚོ་གཞུང་འབྲེལ་གྱི་མི་སྣ་དེ་ཚོ་དཔེ་དེ་ག་དུས་ཡོང་ན་ཡོང་ཆོག་ཆོག་དཔེ་དེ་གང་འདོད་དེ་ཡོང་ཆོག་ཡ། གྲོ་མོ་བར་གྲོ་མོ་ལ་ཡོང་ཆོག་ཡ། ཨ་ནི་དེ་ནས་རྒྱ་གར་གི་ད་དབྱིན་ཇི་གི་ཁྱབ་ཁོངས་རྒྱ་གར་གཞུང་གིས་ཨ་ནི་མི་སྣ་གཞུང་འབྲེལ་མི་སྣ་བཏང་ནས་ཨ་ནི་གྲོས་མོལ་འདི་ནས་སྡོད་རྒྱུ་ཡིན་པ་ལ་སོགས་པ་དེ་འདྲ་གི་ད་དཔེ་དེ་བོད་ཀྱི་ཐོབ་ཐང་བོད་ཀྱི་བདག་དབང་དེ་འདྲ་བཙོངས་བཞག་རེད། དེ་གཅིག་རེད། གཉིས་པ་ད་ཡང་གནད་འགག་ཆེ་ས་གི་ཆིངས་ཡིག་གཉིས་པ་དེའི་ནང་ལོགས་ནས་ད་དེ་རེད། འབྲས་ལྗོངས་དང་ད་བོད་ཀྱི་ས་མཚམས་ན་འབྲོག་པ་མང་པོ་ཡོད་རེད། དེ་ཚོ་ད་ངོ་མ་ཡིན་ན་གང་འདོད་ད་འབྲས་ལྗོངས་དེ་ཡང་བོད་ཀྱི་ཁྱབ་ཁོངས་ཡིན་ཙང་ཁོ་རང་ཚོ་ད་ས་མཚམས་ཟེར་དམིགས་བསལ་གྱི་དེ་ཡོད་མ་རེད། ཡིན་ན་ཡང་ད་དེ་ནི་ཆིངས་ཡིག་འདི་ནི་ནང་ནས་གསལ་བོ་གཏན་འཁེལ་བྱེད་ཡ་དེ་ཆི་གཏན་འཁེལ་བྱེད་ན་བོད་པ་གི་ཕྱུགས་འཚོ་གི་སོང་ན་ཨ་ནི་ད་འབྲས་ལྗོངས་ཀྱི་ས་ཐག་སླེབས་དུས་སྒང་ལ་ཨ་ནི་དབྱིན་ཇི་གཞུང་གི་སྐབས་དང་བསྟུན་པའི་ཨ་ནི་ཁྲིམས་ཟེར་ཡ་དེ་ཡིན་ན་མིན་ན་བརྩི་སྲུང་བྱེད་དགོས་ཡ། དེ་རེད། ད་འདིའི་སྒང་ནས་ད་ཅིག་མན་ཇུ་གཞུང་གིས་ཨ་ནི་བོད་ཁེ་ཕན་དེ་བོད་ལ་ཤུགས་མ་ཞིག་ད་མང་པོ་ཅིག་བཙོངས་བཞག་རེད། ད་ཡིན་ན་ཡང་ཆིངས་ཡིག་འདི་འདྲ་བཞག་དུས་སྒང་ལ་བོད་གཞུང་གིས་རྩ་བ་ཉིད་ནས་ཆིངས་ཡིག་འདི་ཚོ་གི་བརྗོད་བྱ་དེ་ཁས་ལེན་བྱེད་དགོས་མ་རེད། ད་དཔེར་ན་གོང་གི་ཆིངས་ཡིག་དེའི་ནང་གི་འབྲས་ལྗོངས་ཀྱི་སྐོར་དེ་ད་ཐབས་ཤེས་ཡོད་མ་རེད། དབྱིན་ཇི་གི་དམག་གི་སྟོབས་ཤུགས་ཀྱིས་ཨ་ནི་དབྱིན་ཇི་པ་འབྲས་ལྗོངས་མར་ཟིན་བཞག་རེད། དེ་ལ་ད་ཐབས་ཤེས་ཡོད་མ་རེད། ད་ཡིན་ན་ཡང་རྗེས་ཀྱི་ད་ཆིངས་ཡིག་འདིའི་ནང་གི་གྲོ་མོ་ནས་ཨ་ནི་ཚོང་ར་བཙུགས་ཡ་ལ་སོགས་པ་འདི་ད་བོད་གཞུང་གིས་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། དེ་དོན་ཚན་འདི་ཚོ་ལ་དཔེ་དེ་ངོ་རྒོལ་ཤུགས་ཆེན་པོ་བྱས་རེད། དེ་འདི་སྒང་ལ་ད་དེའི་ངོ་རྒོལ་བྱེད་ཡ་དང་དེའི་སྐབས་སུ་ཨ་ནི་ད་དཔེ་དེ་དབྱིན་ཇི་གི་རྒྱབ་རྩ་ཡོད་ལ་མེད་ལ་མན་ཇུ་གཞུང་བྱས་དེ་དང་ད་མན་ཇུ་གཞུང་གི་དཔེ་དེ་ཧང་སང་ཡ་གི་ཐབས་ཤེས་ཐད་ནས་ཡིན་ན་ད་གནོན་ཤུགས་སྤྲད་ན་གནོན་ཤུགས་ནི་ཡོད་མ་རེད། དམག་ནི་ཡོད་མ་རེད། མན་ཇུ་ལ་དམག་ཡོད་མ་རེད། སྟོབས་ཤུགས་ཡོད་མ་རེད། ད་ཡིན་ན་ཡང་ད་ཅིག་གཡོ་ཐབས་མང་པོ་ཅིག་དཔེར་ན་ཆིངས་ཡིག་འདི་ཚོ་བཞག་ས་ནས་ཕར་འགྲེལ་བཤད་བོད་ཡིག་ནང་བསྒྱུར་ནས་འགྲེལ་བཤད་རྒྱག་དུས་སྒང་ལ་ད་དཔེ་དེ་དེ་ད་ཅིག་ཡག་ཡིན་པ་དང་ད་ཅིག་དེ་འདྲ་མང་པོ་ཅིག་འགྲེལ་བཤད་ཀྱི་ཡིན་ན་ཡང་བོད་གཞུང་གི་རྩ་བ་ཉིད་ནས་ཁས་ལེན་མ་བྱས་དུས་སྒང་ལ་ད་ཁོང་ཁྲོ་ཟ་ནས་ད་ཁོ་ཚོ་དཔེ་དེ་ཡར་སྙན་ཞུ་འབུལ་དུས་སྒང་ལ་ད་འདི་ཚོ་བླུན་རྨོངས་ཡིན་པ་དང་ལྟ་བ་མཁྲེགས་པོ་ཡིན་པ་དང་ཀླད་པ་དཔེ་དེ་མཁྲེགས་པོ་ཡིན་པ་ལ་སོགས་པ་ད་དཔེ་དེ་བཀའ་བཀྱོན་མང་པོ་བཏང་ཡོད་རེད། ད་ཚིག་དེ་ཚོ་ཞེ་པོ་སྡུག་ཅག་དེ་འདྲ་བེད་སྤྱོད་བྱས་ཡོད། དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ད་གསལ་བོ་ཡིན་ཡ་དེ་དམག་འཁྲུག་དང་པོ་སྐབས་སུ་ཨ་ནི་མན་ཇུ་དེ་ད་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་གྱི་རྐྱེན་དང་། དེ་མ་ཟད་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་ཨ་ནི་མན་ཇུ་གཞུང་བོད་སྡོད་ཨམ་བན་ལ་སོགས་པ་དེ་ཚོ་དཔེ་དེ་མཐའ་གཅིག་ཏུ་ཨ་ནི་ག་རེ་ཞིག་དབྱིན་ཇི་གི་ཕྱོགས་བྱས་ནས་ཨ་ནི་བོད་ལ་གནོན་ཤུགས་སྤྲད་ནས་ཨ་ནི་བོད་ཀྱི་ཁེ་ཕན་བཙོང་ཡ་དེ་འདྲ་རེད། ད་འདི་ཡིན་དུས་སྒང་ལ་དམག་འཁྲུག་དང་པོའི་སྐབས་འདི་གི་རྒྱབ་ལྗོངས་འདི་ནས་ད་ཡོང་དུས་སྒང་ད་ལོ་རྒྱུས་ཉམས་ཞིབ་པ་དེ་ཚོས་ཅིག་བཤད་དགོས་རེད་ན། གལ་ཏེ་རྒྱ་ནག་དམར་ཤོག་གི་བཤད་ཡ་ནང་བཞིན་མན་ཇུ་ལ་སྐད་དེ་ར་བོད་ཀྱི་བདག་དབང་ཡོད་པའི་དབང་དུ་བཏང་ན་ཡང་། འདི་འདྲ་གི་བོད་ཀྱི་ཁེ་ཕན་བཙོང་ཡ་དང་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་རྒྱལ་ཁབ་གཞན་དག་གིས་བཙན་འཛུལ་བྱེད་དུས་སྒང་ལ་རོགས་པ་གཅིག་ཡང་མ་བྱེད་ཡ་མ་ཚད་ཨ་ནི་ལྡོག་ཕྱོགས་ནས་བཙན་འཛུལ་བྱེད་མཁན་གྱི་དགྲ་བོ་ལ་རྒྱབ་སྐྱོར་བྱེད་ཡ་གི་གནས་ཚུལ་འདིའི་སྒང་ནས། གལ་ཏེ་དེའི་སྔོན་ལ་མན་ཇུ་ལ་བོད་ཀྱི་བདག་དབང་ཟེར་ན་འདྲ་ཅིག་བོད་ལ་ཆབ་སྲིད་སྒང་ནས་དབང་ཆ་ཡོད་ན་ཡང་། དུས་འདི་ནས་བཟུང་སྟེ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དཔེ་དེ་ཁོ་རང་པ་དེ་མཆིལ་མ་ནང་བཞིན་དོར་དགོས་ཡ་དང་དོར་ཡ་གི་ཐོབ་ཐང་དེ་འདུག་ཟེར། ད་དེ་འདྲ་བྱེད་དགོས། ད་གང་ལྟར་ཀྱང་འདི་ནས་དམག་འཁྲུག་དང་པོའི་སྐབས་སུ་ད་དབྱིན་ཇི་གི་བོད་ཀྱི་ཁེ་ཕན་ཚང་མ་བཙོང་ཅི་ཐུབ་དང་ཨ་ནི་བོད་ལ་མགོ་སྐོར་བཏང་ནས་འདི་ཁོ་ཚོས་ཁོ་རང་ཚོའི་གི་ཆིངས་ཡིག་བཞག་ཡ་དང་ཁོ་རང་ཚོའི་བོད་ཀྱི་ཁེ་ཕན་བཙོང་བྱེད་ཡ་དེ་ངོས་ལེན་བྱེད་ཡོང་འཇུག་ཡ་གི་ཐབས་ཤེས་ཧང་སང་ཡང་མང་པོ་འཐེན་འདུག་ཨ་ནི་ད་དཔེ་དེ་དབྱིན་ཇི་ལ་ངོ་བསྟོད་བྱས་ནས་དབྱིན་ཇི་ཡ་མཚན་ཡིན་པ་དང་དབྱིན་ཇིའི་དཔོན་རིགས་དེ་ཚོ་ཡག་པོ་ཡོད་ཡ་དང་ད་དབྱིན་ཇིའི་གི་གནས་སྟངས་བྲིས་ཡ་དང་དབྱིན་ཇི་ག་འདྲ་ཡིན་པ་བྲིས་ཡ་དེ་དང་བོད་གཞུང་དང་ད་རྒྱལ་བ་རིན་པོ་ཆེ་དེ་གཙོས་ཀྱི་བོད་གཞུང་གི་ད་སྐབས་དེར་ད་ཚོ་གི་སྣེ་མོ་བ་དེ་ཚོ་བྲིས་དུས་སྒང་ལ་ད་དཔེ་དེ་ལྡོག་ཕྱོགས་ཀྱི་ཚིག་རྐྱང་རྐྱང་བེད་སྤྱོད་བྱས་ཡོད་རེད། ད་དབྱིན་ཇི་ལྟ་བུ་མཚོན་ན་ཡ་མཚན་ཡིན། ཨ་ནི་ཁོ་ཚོས་དཔེ་དེ་ས་ཆ་ཟིན་རྒྱུ་དེ་ཚོ་དཔེ་དེ་རང་བཙན་བཟུང་བྱེད་རྒྱུ་དེ་ཚོ་རང་བཞིན་གྱི། ལགས་སོ། ད་དེ་ནས་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་ཐེངས་གཉིས་པ་བྱེད་ཡག་གི་དུས་སྐོར་རེད། ད་དེའི་སྐོར་ལྟ་བུ་མཚོན་ན། བྱེད་དགོས་ཡ་རྒྱུ་རྐྱེན་ཡང་ མན་ཇུ་གཞུང་ལ་ཐུག་ཡོད་རེད། རྒྱུ་མཚན་ག་རེ་ན། ཐེངས་དང་པོ་བཙན་འཛུལ་བྱས་དུས་སྒང་ལ། ད་1876ལོ། མན་ཇུ་དང་དབྱིན་ཇི་བར་ཆིངས་ཡིག་བཞག་རྒྱུ་དེའི་ནང་ལོགས་ནས་བོད་ཁེ་ཕན་བཙོང་ཡོད་རེད། ཁེ་ཕན་བཙོང་རྒྱུ་དེ་དབྱིན་ཇི་ལ་ཁེ་ཕན་ཡོད་ཟེར་ཡ་གི་དབྱིན་ཇི་གི་དེ་ལག་བསྟར་བྱས་མ་ཡོང་དུས་སྒང་ལ། ད་ལག་བསྟར་བྱས་མ་ཐུབ་ནས་ཨ་ནི་ད་བོད་ལ་བཙན་འཛུལ་བྱས་ཡ་དང་། བོད་ལ་བཙན་འཛུལ་བྱས་ཡ་དེ་ལ་ཨ་ནི་མན་ཇུ་གཞུང་གི་དཔེ་དེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། དེའི་རྐྱེན་ནས་གནས་སྟངས་དེ་ཆགས་རེད། ད་ཐེངས་གཉིས་པ་བཙན་འཛུལ་བྱས་ནོ་གི་བོད་ལ་བཙན་འཛུལ་བྱས་ཡ་གི་གནས་སྟངས་འདིའི་གི་རྒྱབ་ལྗོངས་འདིའི་གི་ཐུག་དགོས་ས་དེ་ཡང་། ཐེངས་དང་པོ་ཨ་ནི་བོད་ལ་བཙན་འཛུལ་བྱས་ནོ་གི་རྗེས་ནས་ཡང་མན་ཇུ་དང་དབྱིན་ཇིའི་བར་ལ་བོད་ཀྱི་སྐོར་དང་འབྲེལ་ནས་ཨ་ནི་ཆིངས་ཡིག་སྔ་གཞུག་སྔ་གཞུག་གཉིས་བཞག་ཡ། ད་འདིའི་ནང་ལོགས་ནས་ཡང་བོད་ཀྱི་ཁེ་ཕན་ཚང་མ་མན་ཇུ་ལ་ཕར་བཙོང་བཞག་རེད། དེ་འདི་ག་དེ་བོད་གཞུང་གིས་ངོས་ལེན་མ་བྱས་རེད། ངོས་ལེན་མ་བྱས་མ་ཚད་འདིའི་ནང་ལོགས་ལ་ད་ཆིངས་ཡིག་ནང་ན་ཡོད་ཡ་གི་ཆིངས་ཡིག་ནང་ན་བཞག་ཡོད་ཡ་གི་དོན་ཚན་འདི་ཚོ་གཅིག་ཡང་ལག་བསྟར་མ་བྱས་རེད། བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ན་བོད་གཞུང་གིས་ཁས་ལེན་བྱས་ཡོད་མ་རེད། དེ་འདི་ག་ལ་ད་ཁས་ལེན་མ་བྱས་ཡིན་འདི་ག་ལ། ད་དབྱིན་ཇི་གི་དམིགས་ཡུལ་འགྲུབ་ཀྱི་ཡོད་མ་རེད། དབྱིན་ཇིའི་དམིགས་ཡུལ་འགྲུབ་ཀྱི་མེད་དུས་སྒང་ལ། ད་དབྱིན་ཇི་གི་ཁོ་རང་མན་ཇུ་གི་ཁོ་རང་ཚོ་ཁས་བླངས་ཡ་གི་ཐོབ་ཐང་དེ་ཚོ་ལག་བསྟར་བྱེད་ཡ་གི་ཆེད་དུ། ད་བཙན་འཛུལ་ཐེངས་གཉིས་པ་དེ་བྱུང་ཡ་གི་རྒྱུ་རྐྱེན། ད་རྒྱུ་རྐྱེན་འདྲ་བོ་དེ་མ་ཐུག་ཡོང་དུས་སྒང་ལ་ཚང་མ་འབྲེལ་ས་དེ་ཨ་ནི་མན་ཇུ་གཞུང་ལ་ཐུག་སྡོད་ཡ་དེ་རེད། དེ་གཅིག་རེད། ད་ཡིན་ན་ཡང་། དམག་འཁྲུག་ཐེངས་གཉིས་པ་འདི་ལྟ་བུ་མཚོན་ན་ད་རྒྱ་ནག་དམར་ཤོག་གཞུང་གི་དཔེ་དེ་དྲིལ་བསྒྲགས་བྱས། ད་བོད་ཀྱི་ཅིག་བོད་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱི་གི་སློབ་གསོ་སྤྲད་ཡག་གི་དེ་ཚོ་ལ་ད་ཆབ་སྲིད་སྒང་ནས་དྲིལ་བསྒྲགས་ལ་གི་ལ་ཀ་ནས་ད་ཁ་ཚང་ཐུར་ཞེ་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་འདི་གི་རྒྱ་ནག་གཞུང་གི་དེ་འདྲ་གི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་ཨ་ནི་རྒྱ་ནག་གཞུང་གི་བཤད་ཡ། རྒྱ་ནག་གཞུང་གིས་གསང་ལོ་རྒྱུས་དངོས་ཡོད་གནས་ཚུལ་མང་པོ་ཅིག་གསང་བཞག་ཡོད་རེད། ད་དཔེར་ན་མན་ཇུ་གི་འདི་འདྲ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་མན་ཇུ་ལ་ཐུག་ཡོད་ཡ་དེ་ཚོ་ཚང་མ་གསང་བཞག་ཡོད་རེད། དེ་འདྲའི་སྒང་ལ་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ཁ་ཚང་དེ་རིང་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ལོ་རྒྱུས་དང་བསྡུར་ན་ད་དཔེ་དེ་ལྡོག་ཕྱོགས་ཆགས་ཀྱི་ཡོད་ཡ་དེ་ད་གསལ་བོ་འདྲ་བོ་རེད། ཕྱོགས་གཅིག་ནས་རྒྱ་ནག་དམར་ཤོག་གཞུང་གིས་མན་ཇུ་ལ་བོད་ཀྱི་བདག་དབང་ཡོད་ཟེར་གོ་རེད། ཕྱོགས་གཅིག་ནས་ཨ་ནི་མན་ཇུ་གཞུང་གིས་ཨ་ནི་བོད་ཀྱི་ཁེ་ཕན་འདི་འདྲ་བཙོངས་ནས་ཨ་ནི་བཙན་རྒྱལ་རིང་ལུགས་པ་དབྱིན་ཇི་ལ་ལག་འབྲེལ་བྱས་ནས་བོད་ལ་བཙན་འཛུལ་བྱས་ཡ་འདིའི་སྐོར་ཚང་མ་གསང་བཞག་ཡོད་རེད། དེ་འདྲའི་སྒང་ལ་ད་འདི་དཔེ་དེ་ག་རེ་ཟེར་དགོས་རེད། གནས་ཚུལ་གལ་ཆེ་གནད་འགག་ཅན་དང་ཨ་ནི་དོ་སྣང་བྱེད་དགོས་ཡ་དེ་འདྲ་ཅིག་རེད་བསམ་གྱི་འདུག་ད་ཡིན་ན་དམག་འཁྲུག་དང་པོའི་སྐབས་བྱེད་དུས་སྒང་ལ་ང་ཚོའི་གི་ཅིག་ལོ་དུས་ཁ་ཤས་ཅིག་ག་རེ་ཟེར་དགོས་ནི་དེ་ཚོ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དཔེར་ན་1903གི་ལོ་ལྟ་བུ་མཚོན་ན་ཨ་ནི་དབྱིན་ཇི་གི་ད་དམག་མི་བོད་ལ་བཙན་འཛུལ་བྱེད་ཡག་གི་དམག་མི་ཚང་མ་ཡ་འབྲས་ལྗོངས་གི་ས་འབྲས་ལྗོངས་དང་བོད་གི་ས་མཚམས་དེ་ད་དཔེ་དེ་མ་ཐོན་ནས་ཨ་ནི་དེ་ནས་གྲ་སྒྲིག་བྱེད་ཀྱི་ཡོད་ཡ་གནས་སྟངས་དེ་རེད། ད་1904གི་ལོ་ཟླ་བ་3པའི་ཚེས་31གི་ཉིན་ད་དབྱིན་ཇི་དང་བོད་ཀྱི་བར་ལ་ད་དམག་འཁྲུག་བྱུང་ཡ་དཔེ་དེ་ཚབས་ཆེན་པོ་བྱུང་ཡ་གི་གནས་སྟངས་དེ་རེད། དེ་སྲིད་དོན་རྒྱལ་རབས་ནང་བཀོད་ཡོད་རེད། ད་ལྟ་གུ་རུ་ཟེར་ཡ་ས་ཆ་དེ་ནས་ཨ་ནི་ད་དམག་འཁྲུག་ཆེན་པོ་བྱུང་བ་རེད། ཨ་ནི་བོད་པ་མང་པོ་བསད་བཞག་རེད། ད་འདིའི་གི་གནད་འགག་ཅིག་ཡོད་རེད། དམག་འཁྲུག་འདི་ལ་ཨ་ནི་མན་ཇུ་གཞུང་གི་གཞུང་འབྲེལ་ཡིག་ཆ་གཅིག་གཞུང་འབྲེལ་ཡིག་ཆ་ནང་གཅིག་ཀྱང་ཐོན་ཡོད་མ་རེད། འདིའི་སྐོར་བྲིས་ཡ། དེ་ག་ནང་བཞིན་རྒྱ་ནག་གི་འབྲེལ་ཡོད་ཡིག་ཆ་ནང་ན་ད་ལྟ་གི་དམག་འཁྲུག་འདི་མང་པོ་ཅིག་དཔེ་དེ་གསལ་ལ་མ་གསལ་ལ་དང་ཨ་ནི་ཞེ་དྲག་ལང་གི་ཡོད་མ་རེད། ད་ཡིན་ན་ཡང་དེ་ལས་ལྡོག་སྟེ་དབྱིན་ཇི་གཞུང་གིས་ད་དབྱིན་ཇི་ཁོ་རང་ཚོའི་གཞུང་འདི་རྒྱ་གར་ལ་ཡོད་ཡ་དབྱིན་ཇི་གཞུང་མ་ཡིན་པ་ཅིག་དབྱིན་ཇི་ད་ཁོ་རང་ཚོ་རྒྱལ་ཁབ་ཀྱི་དབྱིན་ཇི་གོང་མ་གཞུང་དེ་གིས་ངོས་ནས་དཔེ་དེ་འདི་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡ་མ་ཟད། འདི་དམར་གསོད་ཟེར་ཡ་གི་ད་ཚིག་དེ་བེད་སྤྱོད་བྱས་ཡོད། འདི་དམར་གསོད་ཡིན་པ་དམར་གསོད་ཡིན་པ་དེ་ལ་སྐྱོན་བརྗོད་བྱས་ཡོད་ཡ་དེ་འདྲ་གནས་སྟངས་རེད། ཡིན་ན་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ནས་དཔེ་དེ་དམག་འཁྲུག་དེ་དཔེ་དེ་གསང་བཞག་ཡ་དེ་འདྲ་ཅིག་རེད། ད་འདི་བོད་པ་མང་པོ་ཅིག་དམར་གསོད་བཏང་བཞག་ཡ་དེ་རེད། དེ་ནས་1904 ཟླ་བ་7པའི་འགོ་ལ་ཨ་ནི་ད་དབྱིན་ཇི་གི་ཡང་ཧ་སི་པན་རེད། ད་དམག་འཁྲུག་འདི་གི་འགོ་ཁྲིད་མཁན་དེ་ཡང་ཧ་སི་པན་རེད། ད་ཡང་ཧ་སི་པན་གི་དྲག་པོའི་དམག་དཔུང་གང་འབྱོར་སོང་ནས་རྒྱལ་རྩེ་ཡང་འབྱོར་སོང་བ་དེ་འདྲ། དེ་ནས་1904 ཟླ་བ་8པའི་ཚེས་3གི་ཉིན་ད་དབྱིན་ཇི་དམག་དཔུང་དེ་ད་ལྷ་ས་ཐོན་འདུག་དེ་ལོ་ཚིགས་གཅིག་བྱས། དེ་ནས་1904 ཟླ་བ་9པའི་ཚེས་24ཉིན་ནས་ཨ་ནི་ད་ དབྱིན་ཇིའི་དམག་ལྷ་ས་ནས་ཕར་ཕྱིར་འཐེན་བྱས་སོང་། དེ་གཅིག་དེ་ནས་1904ཟླ་བ་9པའི་ཚེས་4གི་ཉི་མ། ཨ་ནི་ད་མན་ཇུའི་གཞུང་གི་པོ་ཏོ་ཨན་ཝན་གྱིས་གོང་མ་ལ་སྙན་ཞུ་ཕུལ་ནས་ད་ཏཱ་ལའི་བླ་མ་ཟེར་ཡག་གི་མཚན་གནས་འདི་རྦད་དེ་གོ་གནས་འདི་མེད་ཡ་བཟོ་དགོས་འདུག་ཟེར། ཨ་ནི་དེ་གི་སྙན་ཞུ་ཕུལ་ནས། ད་མན་ཇུ་གཞུང་གིས་ར་ཅིག་དེ་འདྲ་གི་བཀའ་བཏང་ཡོད་རེད། དེ་ཏཱ་ལའི་བླ་མ་གི་གོ་གནས་དེ་རྦད་དེ་གནས་སྐབས་ཀྱི་བླངས་བྱ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཚིག་བེད་སྤྱོད་བྱས་ནས། ད་གང་ལྟར་ཀྱང་ད་ཁོ་རང་ཚོ་ད་འདིའི་ནང་ལོགས་ནས་གསལ་བོ་མཚོན་ཡ་དེ་དེ་རེད། དབྱིན་ཇི་གི་དམག་ཡོང་ནས་བོད་ཀྱི་སྟོབས་ཤུགས་དེ་ཧ་ཅང་ཉམས་རྒུད་ཆེན་པོ་ཟིག་ཡོད། གོ་སྐབས་འདིའི་སྟེང་ནས་ཨ་ནི་དབྱིན་ཇིའི་དམག་ཕྱིར་འཐེན་བྱས་ཡ་དང་མཉམ་དུ་ད་མན་ཇུ་གི་བོད་འཛིན་ཡ་གི་དམིགས་ཡུལ་དེ་རྦད་དེ་ཕྱི་ལོགས་གསལ་བོ་མངོན་ཡོང་གི་ཡོད་ཡ་དེ་གི་ལོ་རྒྱུས་ཀྱི་གནད་འགག་ཅིག་རེད། དེ་ནས་1905ཟླ་བ་7པའི་ཚེས་1ལ་ཡང་མན་ཇུ་གི་ད་ལྟ་ད་པོ་ཏོ་ཨན་ཝན་གྱིས་ཡང་ཡ་གོང་མ་ལ་སྙན་ཞུ་ཕུལ་ནས། ག་རེ་བྱེད་དགོས་རེད་ན་ཡང་ཏཱ་ལའི་བླ་མ་གི་མཚན་གནས་དེ་ཕྱིར་བསྐྱར་གསོ་བྱེད་དགོས་འདུག་ཟེར། དེ་ལ་རྒྱུ་མཚན་ཅིག་དྲངས་ཡོད། རྒྱུ་མཚན་དྲངས་ཡ་དེ་ཨ་ནི་ད་གནས་ཆུང་མ་འགྲིག་ནི་རེད་ཟེར། ངོ་མ་དམག་འཁྲུག་བྱུང་ཡ་དེ་གནས་ཆུང་གི་རྦད་དེ་ལྷ་བ་ནས་ཨ་ནི་སྐྱག་རྫུན་ལབ་ནས་ད་ནོར་འཁྲུལ་ཅན་གི་ག་རེ་ལུང་བསྟན་ཕབ་ནས། ཨ་ནི་ད་དམག་འཁྲུག་དེ་འདྲ་བྱུང་ནས་དབྱིན་ཇི་ཡ་ཁ་གཏད་བཅག་མ་གཏོགས་ཅིག་ཏཱ་ལའི་བླ་མ་སྒེར་ར་ཨ་ནི་ནོར་འཁྲུལ་གྱི་བྱུང་ཡོད་ནི་མ་རེད། ད་དོན་དམ་པའི་ཅིག་ཟེར་ན་རྒྱ་ནག་མན་ཇུ་གཞུང་གི་དེའི་དྲིལ་བསྒྲགས་ཀྱི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་ཕྱིར་བསྡུ་བྱེད་ཡ་ཡིན། ཡང་ན་དེ་མེད་པར་བཟོ་ཡ་ཡིན་ཟེར། དེ་ཡིན་དུས་སྒང་ལ་ད་བོད་ཀྱི་སྤྱི་ཚོགས་ནང་ནས་བོད་གཅིག་པུ་མ་རེད། ད་སོག་པོ་ལ་སོགས་པ་སྤྱི་ཚོགས་ནང་ནས་ད་མ་དགའ་ཡ་དང་ད་ག་རེ་ཟེར་དགོས། ངོ་རྒོལ་རྣམ་པ་དེ་ཤུགས་ཆེན་པོ་ཐོན་ཡོང་དུས་སྒང་ལ། ད་དེའི་དང་པོ་སུས་ཧ་གོ་གི་ཡོད་རེད་ཟེར་ན་པོ་ཏོ་ཨན་ཝན་གྱིས་ཧ་གོ་གི་ཡོད་རེད། པོ་ཏོ་ཨན་ཝན་བོད་ན་བསྡད་ཡོད་ཙང་། དེ་ནས་པོ་ཏོ་ཨན་ཝན་གྱིས་དེ་འདྲ་སོང་ན་འགྲིག་ས་མ་རེད་ཟེར། ཉེན་ཁ་འདུག་ཟེར། ཨ་ནི་ཡང་ཡང་བསྐྱར་ད་རྒྱུ་མཚན་མང་པོ་ཞིག་བཙལ་ནས། ཨ་ནི་ད་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་གི་མཚན་གནས་དེ་ཡང་བསྐྱར་བསྐྱར་གསོ་བྱེད་དགོས་ཡ་དེ། ད་དེ་དང་མཉམ་དུ་ད་བོད་གཞུང་ལ་དེ་འདྲ་ག་རེ་ཟེར། སྐབས་དེར་ད་ཚོ་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ཕེབས་ཚར་རེད། དེ་འདི་སྒང་ལ་གོ་སྐབས་དེ་དང་བསྟུན་ནས་བོད་ཀྱི་སྟོབས་ཤུགས་དེ་ཉམས་འདུག་གོ་སྐབས་དེ་དང་བསྟུན་ནས་ཨ་ནི་ད་མན་ཇུ་གཞུང་གི་རྦད་དེ་ཁམས་ཕྱོགས་ཀྱི་ཉག་རོང་ད་ལོ་མང་པོ་ལ་དམག་འཁྲུག་བརྒྱབ་ནས་ལ་མ་ཁེལ་ནས་མཐའ་མཇུག་བོད་གཞུང་གི་ལག་པར་ཤོར་སོང་རེད། བོད་གཞུང་དང་མན་ཇུ་རྩད་ཆད་སོང་། ཨ་ནི་བོད་གཞུང་གི་དབང་བསྡུས་བྱས་རེད། དེ་འདྲའི་སྒང་ལ་ད་གོ་སྐབས་འདིའི་སྟེང་ནས་བོད་གཞུང་གི་སྟོབས་ཤུགས་འདི་ཉམས་བསྡད་པའི་གོ་སྐབས་འདི་ཟིན་ནས། ཨ་ནི་མན་ཇུ་གཞུང་གི་ཕྱོགས་གཞན་དག་ཅིག་ནས་ཉག་རོང་དེ་ད་ཕྱིར་བསྡུ་བྱེད་ཡ་ཕྱིར་ར་འཕྲོག་དགོས་ཡ་གི་རྦད་དེ་འཆར་གཞི་མང་པོ་ཐོན་རེད། ཡིན་ན་ཡང་ད་དེའི་འཆར་གཞི་བཟོ་མཁན་དེ་སི་ཁྲོན་སྤྱི་ཁྱབ་རེད། ཡིན་ན་ད་ཡང་དོན་དམ་པའི་སྟོབས་ཤུགས་ཀྱི་སྐབས་དེ་ད་ཚོ་ད་ཉག་རོང་གི་བོད་གཞུང་གི་སྟོབས་ཤུགས་ཡོད་རེད། དེའི་སྒང་ལ་ས་གནས་མི་མང་གི་གྲ་སྒྲིག་བྱས་ནས། དེ་ལ་ཨ་ནི་ཁོ་རང་ཚོ་ཚོད་དཔག་བྱས་དུས་སྒང་ལ་ད་མན་ཇུའི་དམག་གི་ལ་མི་ཁེལ་ཡ་ཤེས་ནས། ད་བཙན་འཛུལ་མ་བྱས་ཡ་མ་གཏོགས། ད་གོ་སྐབས་དེ་འདྲ་བསྟུན་ནས་ཨ་ནི་ཉག་རོང་མན་ཇུ་གི་དབང་བ་བསྡུ་རྒྱུ་གི་དེ་འདྲ་གི་འཆར་གཞི་འཐེན་འདུག་ཡིན་ན་ད་རྗེས་ནས་སྟོབས་ཤུགས་ཀྱིས་མ་བ་ནས་ཨ་ནི་ད་དེ་ཕྱིར་བསྡུ་བྱས་འདུག་དེ་རེད། ད་དེའི་རྗེས་ནས་1908ཟླ་བ་11གི་ཚེས་3གི་ཉི་མ་ཡང་མན་ཇུ་གིས་ད་ཡང་རྒྱལ་བ་རིན་པོ་ཆེ་ལ་ཅིག་ཆོ་ལོ་སྤྲད་ཡ་ལ་སོགས་པ། ད་དེ་གང་ལྟར་ཀྱང་འདི་འདྲ་གི་འཁྲབ་བསྡད་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ད་འདི་ཚོ་འདི་ལོ་ཚིགས་ཀྱི་ལ་ཁ་ནས་དེ་ཚེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཡ་དེ་རེད། དེ་འདྲའི་སྒང་ལ་ད་དམག་འཁྲུག་ཐེངས་གཉིས་པ་གི་ཤུགས་རྐྱེན་དེ་ད་ང་ཚོ་ཚང་མ་ད་ཕལ་ཆེར་ཚང་མ་གསལ་བོ་རེད། འདིའི་གོང་ལ་ཨ་ནི་རྒན་ཧོར་གཙང་འཇིགས་མེད་ལགས་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་གི་ལོ་རྒྱུས་བཤད་དུས་སྒང་ལ་ད་ཏན་ཏན་དབྱིན་ཇི་གི་དམག་ཐེངས་གཉིས་པ་འདི་དང་འབྲེལ་བ་ཆགས་དགོས་པ་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་ལ་སྐུ་ངལ་ག་ཚད་ཅིག་བཟོས་ཡ་ན་ད་དེ་ད་ངོ་སྤྲོད་བྱས་ཚར་ཡ་དེ་འདྲ་རེད། ད་ཡིན་ན་ཡང་ད་ང་ཚོ་གི་མན་ཇུ་གི་སྐབས་དེར་ད་ཚོ་ལས་སྟངས་དེ་དང་ད་རྒྱ་ནག་གཞུང་གི་ཁ་སང་དེ་རིང་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་དེ་གཉིས་དཔེ་དེ་བརྗེ་ངེས་རེད། རྒྱ་ནག་གཞུང་གི་ལོ་རྒྱུས་དྲིལ་བསྒྲགས་བྱེད་དུས་སྒང་ལ་ད་མན་ཇུ་ལ་སྟོབས་ཤུགས་མེད་ནས་བོད་པ་ལ་རོགས་པ་བྱེད་མ་ཐུབ་པ་རེད་འདྲ་བོ་དེ་འདྲ་གི་ད་ཁ་གཡར་གི་བ་རེད། མན་ཇུ་ཁོ་རང་གི་སྟོབས་ཤུགས་ཉམས་གི་ཡོད་ཙང་ཨ་ནི་བོད་པ་ལ་རོགས་པ་བྱེད་མ་ཐུབ་པ་རེད་ཟེར། ད་ལོ་རྒྱུས་དངོས་ཡོད་གནས་ཚུལ་ཁོ་རང་ཚོ་གི་ད་མན་ཇུ་གི་གསེར་ལྡན་གི་ཡིག་ཆ། ད་ཡིག་ཆ་གདོད་མའི་ཡིག་ཆ་ཟེར་ན་འདྲ། ཡིག་ཆ་དང་པོ་སྐབས་དེར་ད་ཚོ་གི་ད་གོང་མའི་མར་བཀའ་ཕེབས་རྒྱུ་དང་ས་གནས་པོ་ཏོ་ཨན་བན་གྱི་གནས་ཚུལ་ཡར་ངོ་སྤྲོད་ཡར་སྙན་ཞུ་ཕུལ་རྒྱུ་དེ་ཚོ་ལ་ལྟ་ཡོང་དུས་སྒང་ལ་ད་དཔེ་དེ་ བོད་ལ་དབྱིན་ཇི་གི་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན་ཐུག་ས་དེ་མན་ཇུ་གཞུང་ལ་ཐུག་ཨ་ནི་དེ་མ་ཚད་བོད་ལ་ཐེངས་གཉིས་པ་དམག་རྒྱག་ནས་ཨ་ནི་དམག་འཁྲུག་རྒྱག་དུས་སྒང་ལ་ཨ་ནི་མན་ཇུ་གཞུང་དེ་དཔེ་དེ་ཐེངས་གཉིས་ཆ་ལ་ཨ་ནི་དཔེ་དེ་དབྱིན་ཇི་གི་ཕྱོགས་བྱས་རེད་བ། དབྱིན་ཇི་གི་ཕྱོགས་བྱས་ཡ་མ་ཚད་བོད་ལ་དཔེ་དེ་གནོན་ཤུགས་སྤྲད་ནས་ད་ཅིག་བཟོ་མ་ཐུབ་མ་གཏོགས་ཤུགས་རྐྱེན་སྟོབས་ཤུགས་མེད་ནས་བཟོ་མ་ཐུབ་མ་གཏོགས་དཔེ་དེ་ད་ཞེ་པོ་གནོན་ཤུགས་ཆེན་པོ་སྤྲད་གི་ཡོད། དཔེར་ན་ཐེངས་དང་པོ་གི་དམག་འཁྲུག་ཐེངས་དང་པོ་དམག་འཁྲུག་མཚམས་བཞག་དུས་ད་དབྱིན་ཇི་གི་མཚམས་བཞག་པ་དང་ལམ་སང་མན་ཇུ་གཞུང་གིས་སྐད་གཏོར་ཚ་ཚོ་བོད་གཞུང་གིས་ད་ཅིག་དབྱིན་ཇི་ལ་ངོ་རྒོལ་བྱེད་མཁན་གི་དཔོན་རིགས་དེ་ཚོ་ཉེས་པ་ག་རེ་བཏང་གི་ཡིན་ན་ཚང་མ་འཆར་གཞི་བཟོས་ཚར་རེད། ཁྲིམས་ཐག་གཅོད་ཡ་ལ་སོགས་པ། ཡིན་ན་ཡང་སྐད་གཏོར་ཚ་ཚོ་ད་མན་ཇུ་ལྷ་ས་ན་ཡོད་ནོ་གི་མན་ཇུ་གི་ཨམ་བན་ཁོ་རང་ལ་སྟོབས་ཤུགས་ཡོད་མ་རེད། འཆར་གཞི་བཟོས་ནས་དཔེ་དེ་ཁོ་ཚོ་ནང་ཁུལ་ལ་ཡི་གེ་བྲིས་དུས་སྒང་ལ་གཞུང་ལ་ཡ་སྙན་ཞུ་ཕུལ་ཡ་དང་གོང་མ་མ་ཁ་ཕེ་རྒྱུ་དེ་ཚོ་པར་ནས་སྐད་གཏོར་ཚ་ཚོ་དབྱིན་ཇི་ལ་ངོ་རྒོལ་བྱེད་མཁན་གི་བོད་ཀྱི་ད་གནད་ཡོད་དཔོན་རིགས་དེ་ཚོ་ལ་ཉེས་པ་བཏང་ཡ་གི་འཆར་གཞི་ལ་སོགས་པ་ཁོ་ཚོ་མ་ད་དཔེ་དེ་བཟོས་ཡོད་རེད། ད་ཡིན་ན་ཡང་དེ་ལག་བསྟར་བྱེད་མ་ཐུབ་ཡ་དེ་རེད། ད་ག་རེ། དམག་འཁྲུག་ཐེངས་གཉིས་པ་ལྟ་བུ་མཚོན་ན་འདི་ན་སྐད་གཏོར་ཚ་ཚོ་གི་བོད་སྡོད་ཨམ་བན། བོད་སྡོད་ཨམ་བན་གྱིས། བོད་སྡོད་ཨམ་བན་དེ་སྐད་གཏོར་ཚ་ཚོ་ཡུག་ཐའེ་ཟེར་དེ་རེད། ད་ཁོ་རང་གི་ཉིན་ཐོ་དེ་སྐད་གྲགས་ཆེན་པོ་འདྲ་བོ་རེད། ཁོ་རང་གི་ཉིན་ཐོ། ཁོ་རང་ཉིན་ཐོ་བྲིས་ཡ་ལུགས་སྲོལ་རེད། འདི་ཁོ་ཉིན་ཐོ་བྲིས་ཡོད་རེད། ད་དེའི་ནང་ལོགས་ནས་དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱེད་དུས་སྒང་གི་དུས་ཚོད་དེ་འཁེལ་ཡོང་ཚེ་ཁོ་རང་གི་ཉིན་ཐོ་དེའི་ནང་ལོགས་ལ་ད་དེ་སྐོར་མང་པོ་བྲིས་ཡོད། ད་མང་པོ་ཞིག་དེ་རེད། ཁོ་རང་གི་ཉིན་ཐོ་གི་བརྗོད་བྱ། ད་བོད་གཞུང་གི་ཞབས་བརྟན་འབྲི་ཡ་དེ་ཚོ་ལ་ད་སྐྱོན་བརྗོད་བྱེད་ཡ། ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་ད་དགོན་པ་ཚང་མ་ལ་བཀའ་ཕེབས་ནས་ཞབས་བརྟན་འབྲི་གི་ཡོད་ཡ། ད་ཅིག་གཏོར་རྒྱག་བྱེད་གི་ཡོད་ཡ་དེ་ཚོ་རེད། ད་དེ་ཚོ་ལ་གད་མོ་ཤོར་ནས་ད་ཁོ་རང་གད་མོ་ཤོར་རེད། ད་དེའི་ནང་ལོགས་ནས་ཉིན་ཐོའི་ནང་ལོགས་ནས་ཅིག་གལ་ཆེན་པོ་དེ་དེ་རེད། ད་དབྱིན་ཇི་གི་དམག་རྒྱག་ནས་དཔེ་དེ་བོད་ལ་དམག་རྒྱག་ནས་ད་ཚ་རྒྱལ་རྩེ་ནས་མ་ཐོན་ནས་ཡོང་དགོས་པ་རེད། ཡིན་ན་ར་ད་བོད་སྡོད་ཨམ་བན་ལྟ་བུ་མཚོན་ན་ར་ཁོ་ཞེ་པོ་ལོ་ལོ་རེད། ཁོ་རང་དེ་འདྲ་བྲིས་ཡོད། ད་ཉི་མ་དེ་དབྱིན་ཇི་གི་དམག་དེ་བོད་ཀྱི་ས་ཆ་དེ་ལ་སླེབས་འདུག་ཟེར། ས་ཆ་མིང་དེ་དམག་སླེབས་འདུག་ཡིན་ན་ཡང་ད་དངོས་གནས་ང་དཔེ་དེ་ག་རེ་ཟེར་དགོས་ན་དུས་ཚོད་བཏང་པ་ཡིན་ནས་ཉི་མ་མ་ཆོད་ནས་ཨ་ནི་ད་ཞིག་ཅིག་གི་སྟབས་ཅིག་ག་ལོག་པ་ཡིན། ད་ཐང་སི་བླ་མ་གི་རྣམ་ཐར་ལོག་པ་ཡིན། ད་རྒྱལ་རྩེ་ཤོར་ཚར་རེད། དབྱིན་ཇིའི་དམག་མུ་མཐུད་དུ་ཡོང་དགོས་པ་རེད། དེ་འདྲའི་སྒང་ལ་ད་ཁོ་རང་ཞེ་པོ་ཅིག་ག་རེ་ཟེར་དགོས་ན་འགན་མེད་ཡ་དེ་ད་གསལ་པོ་མཚོན་དགོས་རེད། གལ་ཏེ་ཁོ་འགན་ཡོད་ནས་དངོས་གནས་རྒྱ་ནག་དམར་ཤོག་གཞུང་གི་བཤད་ཡ་ནང་བཞིན་བདག་དབང་བོད་ཀྱི་བདག་དབང་མན་ཇུ་ཡ་ཡོད་ན། མན་ཇུ་གི་གཞུང་འབྲེལ་གྱི་མི་སྣ་ད་ཡོང་ནས་འདི་འདྲ་ལྷོད་ལྷོད་བྱས་བོད་ལ་བཙན་འཛུལ་བྱས་ཡ་མིའི་དམར་གསོད་བཏང་ནས་ཡོང་དགོས་རེད། ཁོ་ལྷོད་ལྷོད་ཞེ་པོ་བྱུང་། ད་དེ་མ་ཚད་ཡང་ཉིན་ཐོ་གཅིག་གི་ནང་ལོགས་ལ་དབྱིན་ཇི་གི་དམག་ཆུ་ཤུར་ལ་ཐོན་ཐོག་ཟེར། ད་ལྷ་ས་ཐག་ཉེ་བོ་རེད། ཆུ་ཤུར་ལ་ཐོན་ཐོག་ཟེར། ཨ་ནི་ད་གཙང་པོ་བརྒལ་ཡོང་ན་ནི་ད་གི་ལྷ་ས་ཐོན་དགོས་རེད། ཨ་ནི་བོད་གཞུང་ད་ཞེ་པོ་བྲེལ་བ་ཚ་བོ་བྱེད་ཀྱི་འདུག་ཨ་ན་ང་དཔེ་དེ་ཉིན་གུང་རྒྱབ་ལ་འདི་མེ་ཏོག་ལྡུམ་ར་ནང་སོང་རྩྭ་འདྲ་ཡིན་མ་འདྲ་ཡིན་ནི་དེ་ཡིན། དེ་དཔེ་དང་མེ་ཏོག་ལྡུམ་ར་ནང་ན་སྦལ་བ་དེ་འདྲ་ཆུང་ཆུང་དཔེ་མང་པོ་འདུག་ཟེར་ཡ་དེ་འདྲ་ད་ཁོ་རང་ཉིན་ཐོ་དེ་འདྲ་འདྲ་བོ་རེད། དེ་ནས་དེ་མ་ཚད་ད་དེ་རྗེས་ནས་དབྱིན་ཇི་དམག་དང་ཐུག་ཡ་དང་ཁོ་རང་གི་དབྱིན་ཇི་གི་ཡང་ཧ་སི་པན་ཌལ་ལ་ཨ་ནི་སྐུ་ཚབ་བཏང་ནས་ཐུག་ཡ་ལ་སོགས་པ་ད་དེ་གི་གནས་ཚུལ་བྲིས་ཡོད་རེད། ད་དེ་ཚོ་ནས་ལྟ་ཡོང་དུས་སྒང་ལ་ད་ངས་གོང་ནས་བཤད་ཡ་ནང་བཞིན་དབྱིན་ཇི་དང་མན་ཇུ་གཉིས་ཆ་སྐད་དོད་ད་ཚོ་ཁྱི་རྐྱང་ངན་འབྲེལ་བྱས། དེ་མ་ཚད་ཁོ་རང་ཚོ་གི་ད་བོད་སྡོད་ཨམ་བན་གི་ཡ་སྙན་ཞུ་ཕུལ་དུས་སྒང་ལ་དབྱིན་ཇི་གི་དམག་རྒྱག་ནས་བོད་པ་དཔེ་དེ་དམར་གསོད་གཏོང་ཡ་དང་དེ་དཔེ་ཡག་པོ་རེད། འདི་འདྲ་བྱས་ནས་བོད་པ་སྟོབས་ཤུགས་ཚང་མ་ཉམས་གི་བཅུག་ན་ད་ང་ཚོ་ལ་གོ་སྐབས་ཡོད་རེད། ང་ཚོ་ལ་ཁེ་ཕན་ཡོད་རེད་ཟེར། དེ་འདྲ་བཤད་ཡོད་རེད། ད་འདི་འདྲ་ཡིན་དུས་སྒང་ལ་ད་འདི་བཤད་དགོས་ཡ་དེ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་གི་རྒྱུ་རྐྱེན་དེ་མན་ཇུ་ལ་ཐུག་དེ་གཅིག་གནད་དོན་ད་དེ་གསལ་བོ་གཅིག་ཆགས་རེད། དེ་གཅིག་རེད། གཉིས་པ་ལ་ཁ་ནི། ད་རྒྱ་ནག་དམར་ཤོག་གཞུང་གི་བཤད་ཡ་གི་བཤད་སྟངས་དེ་དང་དཔེ་དེ་འགལ་བ་རུ་ཆགས་པ་རེད། ཁོ་བོད་ལ་མན་ཇུ་ལ་བོད་ཀྱི་བདག་དབང་ཡོད་ཟེར་གི་རེད། ད་འདི་ལྟ་ཡོང་དུས་སྒང་ལ་བདག་དབང་མེད་ཡ་དེ་ད་དཔེ་དེ་ཁོ་རང་ཚོ་གི་བོད་གཞུང་ལ་ད་ཅིག་བློ་འགྱེད་བྱེད་ཡ་གི་གནས་སྟངས་དང་བོད་གཞུང་གི་བོད་སྡོད་ཨམ་བན་དང་མན་ཇུ་གོང་མ་བཀའ་ཉན་གི་མེད་ཡ་དེ་ལ་དེ་ད་གསལ་བོ་རེད། ཨ་ནི་ཁོ་རང་ཚོ་དབང་ཆ་མེད་ན་གསལ་བོ་རེད། ད་ཡིན་ན་ར། བདག་དབང་ཡོད་ཟེར་ཡ་ད་ཁ་སང་དེ་རིང་ལོ་རྒྱུས་ཕྱོགས་བརྗོད་བྱས་ནས་བདག་དབང་ཡོད་ཟེར་ཡ་གི་དྲིལ་བསྒྲགས་བྱས་ཡོང་དུས་སྒང་ལ་ད། དཔེ་དེ། ག་རེ་ཟེར་ལོ་རྒྱུས་ལ་ཕྱོགས་བརྗོད་བྱས་བྱ་དེ་འདྲ་རེད། ད་དངོས་ཡོད་ནས་ལོ་རྒྱུས་དངོས་ཡོད་གནས་ཚུལ་སྒང་ནས་བོད་ལ་བཙན་འཛུལ་ཕྱོགས་གཅིག་ནས་གལ་ཆེ་ཡ་དེ་ཨ་ནི་མན་ཇུ་ལ་བོད་ཀྱི་བདག་དབང་མེད་ཡ་དེ་གསལ་བོ་ཅིག་བྱས། དེ་མ་ཚད་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་དུས་སྒང་ལ་ཨ་ནི་མན་ཇུ་གཞུང་དེ་དཔེ་དེ་དབྱིན་ཇི་དང་ཆ་ཚང་ངན་འབྲེལ་བྱས་ནས་ཨ་ནི་དབྱིན་ཇི་གི་ཕྱོགས་ཀྱི་འགྲོ་ཡ་དེ་ད་དམག་འཁྲུག་ཐེངས་གཉིས་པ་ནང་ནས་གསལ་བོ་ཐེངས་གཉིས་ཆ་གི་ནང་ལོགས་གསལ་བོ་ཞེ་པོ་རེད། དེ་ད། ད་འདི་དཔེ་དེ་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་ཡ་དང་འགལ་བ་རེད། བདག་དབང་ཡོད་པའི་རྒྱལ་ཁབ་ཅིག་གིས་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་པ་མ་གཏོགས་ཨ་ནི་ཕྱིའི་གི་དགྲ་ལ་ངན་འབྲེལ་བྱས་ནས་ཨ་ནི་ད་སོ་སོའི་མངའ་ཁོངས་ཡིན་ཟེར་ཡ་གི་ས་གནས་མི་མང་གི་ངོ་རྒོལ་བྱེད་ཡ་དེ་ལ་མགོ་རྡུང་ཡ་དང་དེ་ལ་གཏོར་བརླག་བཟོ་ཡ་དང་དེ་བཀག་འགོག་བྱེད་ཡ་གི་དེ་འདྲ་གི་ག་རེ་ཟེར་དགོས་ནི་རེད། བདག་དབང་ཡོད་ནོ་རྒྱལ་ཁབ་ཅིག་ཡོང་སྲིད་གི་མ་རེད། དེ་གནད་དོན་གཅིག་རེད། ད་གནད་དོན་གཉིས་པ་སྒང་ནས། གོང་ནས་བཤད་པ་ནང་བཞིན་རེད། ད་ང་ཚོ་གི་གོམ་པ་ཕྱི་ནུར་བྱས་ནས་དེ་ཡང་ན་གལ་ཏེ་ད་རྒྱ་ནག་དམར་ཤོག་གཞུང་གིས་བཤད་ཡ་ནང་བཞིན་མན་ཇུ་གཞུང་ལ་བོད་ཀྱི་བདག་དབང་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ད་བོད་ལ་དབྱིན་ཇི་གིས་བཙན་འཛུལ་བྱས་ཐེངས་གཉིས་ལ་བཙན་འཛུལ་བྱས་ཡ་དམག་གི་དྲག་པོ་གི་བཙན་འཛུལ་བྱེད་ཀྱི་འདིའི་སྐབས་སུ་མན་ཇུ་གཞུང་གི་བྱ་སྟངས་ལས་སྟངས་མན་ཇུ་གོང་མ་དང་པོ་ཏོ་ཨམ་བན་ཁོ་རང་ཚོ་གི་ད་ལངས་ཕྱོགས་གཅིག་གྱུར་བྱས་ནས་ཨ་ནི་བྱེད་སྟངས་དང་ལངས་ཕྱོགས་འཛིན་སྟངས་འདི་གི་སྒང་ནས་ཨ་ནི། དེ་བོད་པ་རྒྱ་ཆེའི་བོད་མི་རིགས་དང་བོད་གཞུང་གིས་ཨ་ནི་འདི་འདྲ་གི་དབང་གལ་ཏེ་དབང་ཆ་ཅིག་ཡོད་ཡིན་ན་དབང་ཆ་ཚང་མ་ཕྱིར་བསྡུ་བྱེད་ཆོག་ཡ་དང་ཕྱིར་བསྡུ་བྱེད་དགོས་ཡ་ཅིག་རེད་ཟེར་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། ད་དེའི་ཞོར་ལ་ངས་དེ་ཅིག་བཤད་ན་བསམ་སོང་། ད་དེ་རེད། སྐབས་དེའི་གི་གནས་སྟངས་ཧ་ཅང་གི་ད་ཛ་དྲག་ཟེར་ན་འདྲ་རྙོག་འཛིང་ཆེན་པོ་འདྲ་བོ་རེད། དབྱིན་ཇི་གི་རྒྱ་གར་ན་ཡོད་ནོ་དབྱིན་ཇི་གི་དཔེ་དེ་ད་ཧི་མ་ལ་ཡའི་རི་རྒྱུད་ལ་ཨ་ནི་ཤུགས་རྐྱེན་བཟོས་ནས་འབྲུག་ཕར་བཅད་ཡ་དང་ད་འབྲས་ལྗོངས་བོད་གཞུང་གི་མངའ་ཁོངས་ནས་ཕར་བཅད་བཅད་ས་ཡ་འདི་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་མན་ཇུ་གཞུང་གི་བྱེད་སྟངས་བྱེད་སྟངས་ངས་གོང་ནས་བཤད་ཡ་ནང་བཞིན་དེ་འདྲ་རེད། ད་ཡིན་ན་ཡང་མན་ཇུ་གཞུང་གིས་དབྱིན་ཇི་ལ། དབྱིན་ཇི་གི་གདོང་པ་དེ་ནས་སྐད་ཆ་ཅིག་བཤད་དགོས་རེད། ཁོ་རང་ཚོ་ནང་ཁུལ་ན་སྐད་ཆ་ཅིག་བཤད་དགོས་རེད། ཨ་ནི་བོད་པ་གི་གདོང་པ་དེ་ནས་སྐད་ཆ་ཅིག་བཤད་དགོས། ད་དཔེར་ན་དབྱིན་ཇི་གི་ཐེངས་གཉིས་པ་བཙན་འཛུལ་བྱས་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་བ་ཕེབས་དགོས་ཡ་གི་རྒྱུ་མཚན་དེ་ད་དབྱིན་ཇི་གི་དྲག་པོའི་དམག་དཔུང་ཡོང་གི་ཡོད་ཡ་དེ་རྒྱུ་མཚན་གཅིག་རེད། ད་དེ་གཅིག་པུ་མ་རེད། ད་དཔེ་དེ་མན་ཇུ་གི་སྐད་དོད་ད་ཚོ་གི་མན་ཇུ་གི་དང་འབྲེལ་བ་ཡོད་ཡ་གི་མི་སྣ་དང་མན་ཇུ་གི་ད་བོད་པ་ལ་ག་རེ་བྱེད་དགོས་ན་ད་དབྱིན་ཇི་དེ་ཉེན་ཁ་ཚ་བོ་ཡོད་ཡ། དབྱིན་ཇི་ཡོང་ན་དཔེ་དེ་ད་དེ་བོད་དེ་དབང་སྒྱུར་གྱི་རྒྱལ་ཁབ་ཤོར་འགྲོ་ཡ། ཨ་ནི་མ་ཚད་ཁོ་རང་ཚོ་ཆོས་ལུགས་ཐ་དད་ཡིན་པའི་ཙང་དེ་ཀླ་ཀློ་གི་ཆོས་ལུགས་ཡིན་པའི་ད་གཙོ་བོ་དེ་བོད་ཀྱི་ཆོས་ལུགས་རྩ་མེད་བཟོ་གི་རེད་ཟེར་ཡ། ད་དེ་འདྲ་གི་ཡང་ཡིན་ག་རེ་ཟེར་དགོས་རེད། ཅིག་དབྱིན་ཇིའི་ཉེན་ཁ་ཡོད་ཡ་གི་སྐད་ཆ་མང་པོ་ཅིག་བཤད། དེ་ནས་སྒང་ལ་ད་ང་ཚོ་གི་ད་དཀའ་ངལ་ཆེ་ཤོས་དེ་འཕྲད་ཡ་དེ་སྐབས་དེ་རེད། སྐབས་དེ་ལ། ལྷག་པར་དུ་ད་དམག་འཁྲུག་ཐེངས་གཉིས་པ་གི་སྐབས་སུ་བཙན་འཛུལ་ཐེངས་གཉིས་པ་གི་སྐབས་སུ་རྒྱལ་དབང་སྐུ་ཕྲེང་13པ་གི་དུས་སྐབས་དེ་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་འཕྲད་ཡ་དེ། ད་བོད་གཞུང་དང་སྐབས་དེ་གི་དབང་ཆ་ཡོད་པ་གི་ད་མཐོ་རིམ་མི་སྣ་དེ་ཚོ་གི་ཨ་ནི་དབྱིན་ཇི་གི་བོད་ལ་ཐེངས་གཉིས་པ་གི་བཙན་འཛུལ་གི་དམིགས་ཡུལ་ག་རེ་ཡིན་པ། དེ་གསལ་བོ་མ་མཁྱེན་པ་གཅིག་བྱས། གཉིས་པ་སྒང་ནས་སྐབས་དེ་ད་ཚོ་དབྱིན་ཇི་གི་དབྱིན་ཇི་མ་རེད། མན་ཇུ་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དང་བོད་ལ་ལངས་ཕྱོགས་ག་རེ་ཡོང་པ། དེ་ནས་གསལ་བོ་མ་མཁྱེན་པའི་དཀའ་ངལ་འོག་ནས་ད་ང་ཚོ་དཔེ་དེ་ག་རེ་ཟེར་དགོས་ནི་རེད། དཀའ་ངལ་མང་པོ་ཅིག་འཕྲད་བསྡད་རེད། དཔེར་ན། དབྱིན་ཇི་གི་ཐེངས་གཉིས་པ་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་ད་འདི་གི་དམིགས་ཡུལ་རྒྱུ་རྐྱེན་ད་ང་ཚོས་བཤད་ཚར་རེད། དམིགས་ཡུལ་ག་རེ་རེད་ཟེར་ན་ད་ཁ་སང་དེ་རིང་ཡོད་ཡ་ཡིག་ཆ་དེ་ཚོ་ཚང་མ་ལྟ་ཡོང་འདྲ། དབྱིན་ཇི་ཁོ་རང་ཚོ་ཡིག་ཆ་ཡིན་ན་འདྲ། ད་རྒྱ་གར་དང་འབྲེལ་བ་ཡོད་སྐད་ལྟར་ད་ཚོ་མན་ཇུ་ལ་སོགས་པ་གི་ཡིག་ཆ་མང་པོ་ཅིག་ལྟ་ཡོང་དུས་སྒང་ལ་སྐད་ལྟར་ད་ཚོ་དབྱིན་ཇི་གཞུང་ལ་དཔེ་དེ་བོད་བཙན་འཛུལ་བྱས་ནས་བོད་མི་སེར་སྤེལ་ཡུལ་གི་ཞིག་ཏུ་བསྒྱུར་རྒྱུ་གི་དེ་འདྲ་གི་འཆར་གཞི་མེད་ཡ་དེ་གསལ་བོ་རེད། ད་གཙོ་བོ་ཚོང་དོན་ཚོང་ར་འཛུགས་ཡ་དང་། ཨ་ནི་གཉིས་པ་དེ་ད་ཆབ་སྲིད་ཀྱི་ངོས་ནས་ཨ་ནི་བོད་གཞུང་གིས་རྒྱལ་ཁབ་གཞན་དག་ལ་འབྲེལ་བ་བྱེད་མ་ཆོག་ཡ་དང་། རྒྱལ་ཁབ་གཞན་དག་ལ་ཨ་ནི་བོད་ཀྱི་ས་ཐོག་ནས་ཐོབ་ཐང་སྤྲད་མ་ཆོག་ཡ། ད་རྒྱལ་ཁབ་གཞན་དག་ཟེར་ན་མ་ཟེར་ན་སྐད་ལྟར་ད་ཚོ་དམིགས་ཡུལ་དེ་ར་ཤི་ཡ་གི་སྟོབས་ཤུགས། ཨུ་རུ་སུ་གི་སྟོབས་ཤུགས་འགོག་ཡ། དེའི་དམིགས་ཡུལ་བཅངས་ནས་ཨ་ནི་དེ་འདྲ་ཡོང་རྒྱུ་ཅིག་རེད། ད་ཡིན་ན་ཡང་སྐབས་དེར་ད་ཚོ་ད་ང་ཚོ་གི་ ད་གོ་བ་ལེན་སྟངས་དང་ང་ཚོའི་ངོས་ནས་དཔེ་དེ་ད་ང་ཚོའི་རྒྱལ་ཁབ་ཟིན་ཡ་དང་ཡང་ན་ད་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་ཨ་ནི་གནོད་པ་བྱ་ཡ་ལ་སོགས་པ་ད་ཉེན་ཁ་ཡོད་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་ངོས་འཛིན་གྱིས་ཨ་ནི་དེ་ལ་ཁག་ཡོད་མ་རེད། ཨ་ནི་མན་ཇུ་གི་ཨམ་བན་ལ་སོགས་པ་གི་ད་ཨམ་བན་ལ་སོགས་པ་ཨམ་བན་དང་འབྲེལ་བ་ཡོད་ཡ་གི་བླ་ཆེན་དང་དེ་དང་འབྲེལ་བ་ཡོད་ཡ་གི་ད་དགོན་སྡེ་ལ་སོགས་པ་གི་དེ་འདྲ་གི་ད་མན་ཇུ་གི་བྱེད་ཡ་ནང་བཞིན་ཨ་ནི་ད་དབྱིན་ཇི་ཡོང་ན་དཔེ་དེ་ད་རྒྱལ་ཁབ་ཤོར་འགྲོ་ཡ་དང་ད་ཁྱོད་རང་ཚོ་ཚང་མ་བྲན་གཡོག་གི་བྱས་ནས་རྒྱ་གར་ནང་བཞིན་བྲན་གཡོག་གི་བྱེད་ཀྱི་རེད་ད་ལ་སོགས་པ་དེ་འདྲ་གི་ཤུགས་ཆེན་པོ་དྲིལ་བསྒྲགས་བྱེད་དུས་སྒང་ལ་ད་སྐབས་དེར་ད་ཚོ་ཨ་ནི་དབྱིན་ཇི་གི་དམིགས་ཡུལ་དེ་ངོས་འཛིན་བྱེད་ཡ་སྒང་ནས་ཨ་ནི་ནོར་འཁྲུལ་བྱུང་། དེ་ནས་ད་རྒྱལ་དབང་སྐུ་ཕྲེང་13་པ་སྐྱབས་བཅོལ་ཕེབས་དགོས་ཡ་གནས་སྟངས་དེ་འདྲ་ཅིག་ཆགས། དེ་གཅིག་བྱས། ད་གཉིས་པ་སྒང་ནས་ཨ་ནི་མན་ཇུ་གཞུང་གི་སྐབས་དེར་ད་1876་ནས་བཟུང་སྟེ་ཨ་ནི་དེ་ཅིག་བོད་བཙོང་བྱ་ཡ་དང་ཨ་ནི་མན་ཇུ་གི་དམིགས་ཡུལ་དེ་ག་རེ་ཡིན་པ་མན་ཇུ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ཡ་དེ་ཚོའི་གནས་སྟངས་དེ་གསལ་བོ་མ་མཁྱེན་པའི་འོག་ནས་ཨ་ནི་ད་རྒྱལ་དབང་སྐུ་ཕྲེང་13་པ་གི་ད་ལྟ་དང་སྐྱབས་བཅོལ་ལ་བཙན་བྱོལ་ལ་ཕེབས་པའི་སྐབས་སུ་ད་ལྟ་མུ་མཐུད་དེ་དབྱིན་ཇི་གཞུང་དབྱིན་ཇི་ཟེར་དགོངས་དག་མན་ཇུ་གཞུང་ལ་དཔེ་དེ་རེ་བ་བཅོལ་ཡ་དང་མན་ཇུ་གི་རོགས་སྐྱོར་བྱེད་ཡ་ལ་སོགས་པ་ད་མང་པོ་ཅིག་ང་ཚོ་ལོ་རྒྱུས་ན་གསལ་བསྡད་ཡོད་དེ་འདྲ་རེད། དེ་འདྲ་གི་ད་རེ་བ་བཅོལ་བ་རེད། གལ་ཏེ་སྐབས་དེ་དག་ཏུ་མན་ཇུ་གི་དམིགས་ཡུལ་དང་མན་ཇུ་གི་བྱེད་སྟངས་མན་ཇུ་དབྱིན་ཇི་དང་མཉམ་འབྲེལ་ཅིག་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་མཁྱེན་པ་ཡིན་ན་ད་རྒྱལ་དབང་སྐུ་ཕྲེང་13་པ་ཕེབས་ཏེ་སོག་པོ་ནས་མདོ་སྨད་ལ་ཕེབས། མདོ་སྨད་ནས་ཕལ་ཆེར་ད་ཅིག་མན་ཇུ་གོང་མ་དང་མན་ཇུ་ལ་དེ་འདྲ་གི་རེ་བ་བཅོལ་ཡ་དང་དེ་འདྲ་གི་ག་རེ་ཟེར་དགོས་རེད། སྐུ་ངལ་བཟོ་མ་དགོས་ཡ་ཕར་པེ་ཅིན་ལ་འགྲོ་མ་དགོས་ཡ་དེ་འདྲ་གི་ཕེབས་མ་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ད་ཡོང་གི་ཡོད་ཡ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་གང་ལྟར་ཀྱང་དེ་རིང་བཤད་ཡ་དེ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན་ཐུག་ས་དེ་རྒྱུ་རྐྱེན་ཐུག་ས་དེ་ག་བ་ཐུག་རེད། མན་ཇུ་གཞུང་ཐུག་ཡོད་པ་མ་ཟད་མན་ཇུ་གཞུང་སྐབས་དེར་ད་ཚོ་དམག་འཁྲུག་དང་པོ་ཡིན་ན་འདྲ་གཉིས་པ་ཡིན་ན་འདྲ་ཨ་ནི་དབྱིན་ཇི་གི་ཕྱོགས་བྱས་ནས་ཨ་ནི་དཔེ་དེ་ཁྱེད་ཅག་ངན་འབྲེལ་བྱས་ནས་ཨ་ནི་བོད་པ་ལ་གནོན་ཤུགས་ད་ཁོ་ཚོ་སྤྲད་ཐུབ་ཡ་ཚང་མ་སྤྲད་ཡ་རེད། ད་དབང་ཆ་མེད་ནས་སྟོབས་ཤུགས་མེད་ནས་ཅིག་འགྱུར་བ་བཏང་ཐུབ་ཀྱི་མེད་པ་མ་གཏོགས། ད་ཐབས་ཤེས་ཡོད་དགུ་བཏོན་ནས་ཨ་ནི་བོད་གཞུང་གིས་དབྱིན་ཇི་ལ་ངོ་རྒོལ་མ་བྱེད་ཡ་དང་དབྱིན་ཇི་གི་འདོད་པ་ནང་བཞིན་སྒྲུབ་ཡ། དབྱིན་ཇི་གི་འདོད་པ་ནང་བཞིན་སྒྲུབ་ཡ་ཡིན་ན་ཨ་ནི་དམིགས་ཡུལ་མན་ཇུའི་དམིགས་ཡུལ་འགྲུབ་དགོས། མན་ཇུ་གི་དབྱིན་ཇི་མཉམ་དུ་ཆིངས་ཡིག་བཞག་ཡ་གི་དེ་ཚོ་ལག་བསྟར་བྱེད་དགོས་པ་རེད། དེ་ཆགས་དགོས་པ་རེད། དེ་འདྲའི་སྒང་ལ་དེ་རེད། ད་མན་ཇུ་གི་དམིགས་ཡུལ་གཉིས་པ་དེ་ད་ང་ཚོ་དམག་འཁྲུག་ད་གསལ་བོ་རེད། དམག་འཁྲུག་ཐེངས་གཉིས་པ་གི་རྗེས་སུ་ཨ་ནི་དབྱིན་ཇིའི་དམག་ཕར་ཕྱིར་འཐེན་བྱེད་རྒྱུ་གི་རྗེས་ནས་ཨ་ནི་ད་མན་ཇུ་གི་དཔེ་དེ་དམག་ཡར་བཏང་ཨ་ནི་ད་བོད་པ་ལྷ་ས་བར་དུ་སླེབས་ནས་ཨ་ནི་བོད་པ་དཀའ་ངལ་མང་པོ་ཞིག་འཕྲད། ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་ཡང་བསྐྱར་རྒྱ་གར་ལ་བཙན་བྱོལ་ལ་ཕེབས་དགོས་ཡ་དེ་འདྲ་གནས་སྟངས་ཆགས། དེ་ནས་ཡིན་ན་ཡང་ད་རང་ལོ་མང་པོ་མ་སོང་ནས་ཨ་ནི་ད་མན་ཇུ་ཁོ་རང་ཚོ་དཀའ་ངལ་འཕྲད་ལུགས་ཀྱི་སྒང་ནས་ད་ཁོ་རང་ཚོ་ནང་ཁུལ་ནས་དཀའ་ངལ་འཕྲད་ནས་ཨ་ནི་ད་བོད་གཞུང་གིས་ཕར་མན་ཇུའི་སྟོབས་ཤུགས་དེ་ཚོ་མཐར་སྐྲོད་བྱེད་ཐུབ་ཡ་བྱུང་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་མགྱོགས་བཤད་ཞེ་པོ་ཅིག་བརྗེད་སོང་། ཡིན་ན་ཡང་ད་ངས་བཤད་འདོད་ཡ་གི་བཤད་འདོད་ཡ་དེ་ད་དེ་རེད། དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་གི་རྒྱུ་རྐྱེན་དེ་ཨ་ནི་མན་ཇུ་ཡ་ཐུག་ཡོད་ཡ་དང་མན་ཇུ་དང་དབྱིན་ཇི་གཉིས་སྐབས་དེ་གནས་སྟངས་ལ་སྐབས་དེ་གནས་སྟངས་ལ་ཀ་ནས་ཨ་ནི་ཁོ་རང་གཉིས་ཁྱི་སྤྱང་ངན་འབྲེལ་བྱས་ནས་བོད་པ་ལ་གནོན་ཤུགས་སྤྲད་ནས་བོད་པ་གི་ཐོབ་ཐང་མང་པོ་ཅིག་འཕྲོག་བཞག་ཡ་དང་། དེ་ནས་མན་ཇུ་གི་དམིགས་ཡུལ་དེ་ཨ་ནི་ད་ལོ་མང་པོ་སྔོན་ན་བྱུང་ཡོད་རེད། བོད་ཡོངས་སུ་དབང་སྒྱུར་བྱེད་ཡ་དང་བོད་ཟ་ཡ་དེ་ཁོ་ཚོ་དམིགས་ཡུལ་རེད། ཡིན་ན་ཁོ་རང་ཚོ་དམིགས་ཡུལ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་སྟོབས་ཤུགས་ཀྱི་སྒང་ནས་སྐབས་དེ་ལྟར་ཁོ་རང་ཚོ་གནས་སྟངས་ལ་ག་ནས་ཡོང་གི་ཡོད་མ་རེད། དེ་འདྲའི་སྒང་ལ་ད་དབྱིན་ཇི་གི་བཙན་འཛུལ་བྱེད་ཡ་ལྷག་པར་དུ་དབྱིན་ཇི་གི་ཐེངས་གཉིས་པ་བཙན་འཛུལ་བྱེད་ནུས་ཀྱི་གོ་སྐབས་དེ་བརྩིས་ནས་ཨ་ནི་ཁོ་རང་ཚོ་དམིགས་ཡུལ་དེ་འགྲུབ་ཡ་ལ་འབད་བརྩོན་ཤུགས་ཆེན་པོ་བྱེད་ཡ་རེད་དེ། ཡིན་ན་ཡང་ད་མཐའ་མཇུག་བོད་གཞུང་གཞུང་མང་གཉིས་ཆ་གི་ཨ་ནི་མཉམ་འབྲེལ་བྱས་ནས་ཨ་ནི་མན་ཇུ་གི་སྟོབས་ཤུགས་སྤེལ་ཏེ་བོད་ནས་མཐར་སྐྲོད་གཙང་མ་བྱེད་ཐུབ་ཡ་དེ་འདྲ་བྱུང་ཡ་གནས་སྟངས་དེ་རེད། ད་གནས་སྟངས་འདི་གསལ་བོ་ཤེས་ན་ཨ་ནི་ད་རྒྱ་ནག་གཞུང་གི་ཁ་སང་དེ་རིང་དྲིལ་བསྒྲགས་བྱེད་ཡ་གི་ད་ལོ་རྒྱུས་རྫུན་མ་བཟོ་ཡ་གི་དེ་ག་འདྲ་ཅིག་བཟོ་གི་ཡོད་ན་དེ་གསལ་བོ་འདྲ་ཆགས་འགྲོ་ལ། ཕྱོགས་གཅིག་ནས་ནི་མན་ཇུ་ལ་བོད་ཀྱི་བདག་དབང་ཡོད་དེ་བཤད་དགོས་རེད། ཕྱོགས་གཅིག་ནས་ནི་ད་ལོ་རྒྱུས་དངོས་ཡོད་གནས་ཚུལ་སྒང་ནས་ སྐད་དེ་ལ་དབྱིན་ཇི་དང་མན་ཇུ་གཉིས་ཆ་བཙན་འཛུལ་པ་ངོ་བོ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ཁོ་རང་གཉིས་ཆ་ཆ་ངན་འབྲེལ་བྱས་ནས་ཟུང་འབྲེལ་བྱས་ནས་བོད་ལ་བཙན་འཛུལ་བྱེད་ཡ་དང་བོད་ཀྱི་ཐོབ་ཐང་མང་པོ་ཅིག་འཕྲོག་བྱ་ཡ་དེ་འདྲ་རེད། ད་འཛམ་བུ་གླིང་ན་སོ་སོ་གི་བདག་དབང་ཡོད་ཡ་གི་ས་ཁུལ་ཅིག་ལ་བཙན་འཛུལ་བྱེད་དུས་སྒང་ལ་ཨ་ནི་ཕར་ཕྱོགས་ཀྱི་དགྲ་བོ་བཙན་འཛུལ་བྱེད་མཁན་དང་མཉམ་དུ་ཟུང་འབྲེལ་བྱས་ནས་ཨ་ནི་སོ་སོ་གི་མངའ་ཁོངས་ལ་ག་རེ་མངའ་ཁོངས་ཀྱི་ཐོབ་ཐང་ཕར་བཙོང་དགོས་ནི་ཕལ་ཆེར་དེ་འདྲ་ཅིག་ཡོད་མ་རེད། དེ་དུས་སྒང་ལ་ད་འདིའི་གི་མན་ཇུ་གི་བྱེད་སྟངས། དབྱིན་ཇི་དང་ཟུང་འབྲེལ་བྱེད་ཡ་ལ་སོགས་པ་འདིའི་གི་དམག་འཁྲུག་ཐེངས་གཉིས་ཀྱི་འདིའི་སྐབས་སུ་བྱེད་སྟངས་གི་ལ་ཀ་ནས་ད་གསལ་བོ་ར་སྤྲོད་བྱེད་ཡ། ཡང་ན་ད་བདེན་དཔང་བྱེད་ཡ་ག་རེ་བྱས་ཡོད་རེད་ཟེར་ན། མན་ཇུ་གཞུང་ལ་ན་སྐབས་ད་དུས་ཚོད་འདིའི་ཚད་བཟུང་ཡ་ན་དམག་འཁྲུག་ཐེངས་དང་པོ་ནས་དམག་འཁྲུག་ཐེངས་གཉིས་པ། ཡང་ན་དེའི་སྔོན་གྱི་ད་1876གི་ལོའི་དབྱིན་ཇིའི་བར་དུ་ཆིངས་ཡིག་བཞག་རྒྱུ་བཞག་པ་དུས་ཚོད་འདིའི་ཚད་ཁ་བྱེད་ཡ་ན་འདིའི་དུས་སྐབས་འདི་ལ་ཨ་ནི་དབྱིན་ཇི་གཞུང་ལ་དབྱིན་ཇི་ལ་ཨོ་དབྱིན་ཇི་ཟེར་མན་ཇུ་དགོངས་དག་མན་ཇུ་གཞུང་ལ་བོད་ཀྱི་བདག་དབང་མེད་པ། བོད་ན་དབང་ཆ་ཅི་ཡང་མེད་པ། ད་དེ་དཔེ་དེ་གསལ་བོ་བསྟན་ཡོད་ཡ་དེ་ད་ལྟ་དམག་འཁྲུག་འདི་གཉིས་མ་བྱུང་གོང་དང་འདིའི་བྱུང་བའི་བརྒྱུད་རིམ་ནང་ལོགས་ནས་ནི་མན་ཇུ་གཞུང་གི་བྱ་སྤྱོད་དང་ལས་སྟངས་སྒང་ནས་དཔེ་དེ་གསལ་བོ་ཆགས་ཡ་དེ། ད་མན་ཇུ་གཞུང་ལ་སྐབས་དེར་ཨ་ནི་ད་བོད་གཞུང་ལ་བདག་དབང་ད་ཕར་ཞོག་བོད་ན་དབང་ཆ་ཆབ་སྲིད་ཀྱི་དབང་ཆ་ཅི་ཡང་མེད་པ་དེ་དཔེ་དེ་གསལ་བོ་བསྟན་ཡོད་པ། ད་འདི་ལ་མང་པོ་ཡོད་རེད། སྐབས་དེར་ད་བོད་སྡོད་ཨམ་བན་ཡང་ཧ་སི་པན་དེ་ཐུག་གི་འགྲོ་གི་ཡིན་ཟེར་ནས་ནི་ང་རང་ལ་སྐད་བཏང་སོང་། ང་ཐུག་གི་འགྲོ་གི་ཡིན། ད་ཡིན་ན་ཡང་བོད་གཞུང་གིས་ཨུ་ལག་མ་བཏང་ནས་ང་འགྲོ་ཐུབ་མ་སོང་ཟེར་དེ་འདྲ་ཡོད་རེད། ད་གང་ལྟར་ཀྱང་ད་ཚིག་དེ་ནི་ག་རེ་གསལ་བོ་མཚོན་དགོས་རེད་ན། བོད་སྡོད་ཨམ་བན་ཁོ་རང་བོད་ནང་ལོགས་ནས་ཡར་མར་འགྲོ་ཡ་དེའི་གི་དབང་ཆ་ཡང་ཁོ་རང་ལ་མེད་པ། ཨ་ནི་བོད་གཞུང་གིས་ཨ་ནི་ཨུ་ལག་བཏང་ཡ་ལ་སོགས་པ་ཆོག་མཆན་ལ་སོགས་པ་སྤྲད་ནས་དེ་མ་བྱས་ན་ཁོ་རང་འདོད་པ་ནང་བཞིན་གང་འདོད་ནང་བཞིན་ཅིག་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ནང་བཞིན་ཅིག་དབང་ཆ་ཡོད་པའི་སྒང་ནས་ནི་ད་འགྲོ་འོང་བྱེད་ཡ་ལ་སོགས་པ་དེ་དབང་ཆ་དང་དབང་ཚད་དེ་མེད་པ་དེ་གསལ་བོ་སྟོན་གི་འདུག་ད་ཡིན་མན་ཇུ་ཁོང་ཚོའི་ཡིག་ཆ་ནང་ལོགས་གསལ་བོ་རེད་ཤག་དེ་འདྲའི་སྒང་ལ་ད་འདི་ནས་འདྲ་བོ་ཅིག་རེད།